པ་ཅིག་རེད་ཤག་ཨ་ནི་ཅོག་དེ་ད་ལྟ་ད་ལོ་34་ཙམ་ཞིག་ཡིན་ས་ལས་བྱེད་པ། ཨ་ནི་དེ་ནས་ཅོག་གནས་ཚུལ་འཕྲད་དུས་ཙམ་པ་ལོ་ཅོག་མོ་རང་ལོ་27་འགོར་དུས་ཙམ་པ་རེད། ཅོག་གི་ནང་དེ་ནམ་རྒྱུན་ནས་ད་ནང་མི་ནང་མི་དེ་ཚོ་འཚོ་བ་སྐྱེལ་སྟངས་ག་འདྲ་རེད་ཟེར་ན་ཨ་རག་དང་འབྲེལ་བ་མེད་མགྱོགས་ཀྱི་འདྲ་རྐྱང་རྐྱང་ཡིན། ཨ་ནི་རྦད་དེ་ཨ་རག་དང་འདྲ་རྐང་བྱས་ཁ་ཁོ་རང་གླེང་གི་མེད་ལབ་ནི། ད་ཆང་རག་སོགས་འདྲ་གླེང་གི་མ་རེད་ལབ་ནི། ནང་མི་ནང་སྤུན་ཀྱག་དང་སུ་ཡིན་ནའི་ལས་ཨ་ནི་ཆང་རག་ཁ་གང་གླེང་གི་མ་རེད། འོ་ཨ་འདྲས་ཀྱི་ད་མི་ཆུང་ཆུང་གི་དུས་ནས་བྱས་རྦད་དེ་རྩ་གི་མི་དེ་ཚོ་ལས་ཁ་ལ་ཨ་ནི་ཨ་འདྲས་ད་རྐང་བྱས་མ་ལེན་ཙང་སོ་སོ་ལས་ཨ་ནི་རྦད་དེ་ཨ་འདྲས་འཁྱམ་ཡག་གི་ད་ཨ་འདྲས་ཕྱི་ལོགས་ལ་འཁྱམ་ས་ད་ཨ་འདྲས་ལས་འགྲོ་ཡག་དགའ་པོ་མེད་ལབ་ནི། ཨ་ནི་ཆང་རག་ལས་ཐིག་གང་བྱས་ས་གླེང་གི་མེད། འོ་ཨ་འདྲས་བྱེད་མགྱོགས་ཤིང་། དེ་དུས་ཙམ་པ་ནམ་ནས་ལས་ཅོག་ད་ཨ་འདྲས་མི་འགྲོ་ཡག་མེད་ན་ནམ་རྒྱུན་མཚམས་མཚམས་འགོ་དུས་སྤོ་ལོ་ར་ཞིག་བརྒྱབ། མང་ཆེ་ར་ཅིག་ཨ་ནི་ད་སྦག་རྒྱག་ཡག་དགའ་པོ་ཡོད་ས། ཅོག་གི་སུ་དུས་སྦག་ཏ་སི་ཡིན་ནའི་འདྲ། ཨ་ནི་མ་ཅང་སུ་འགྲོ་ཨ་འདྲས་ཡིན་ནའི་འདྲ། འོ་ཨ་འདྲས་རྒྱབ་བྱས་བསྡད་ཡག་དགའ་པོ་ཡོད་ས། དེ་དུས་ཙམ་པ་ཨ་ནི་ལོ་27་དེ་ཁོང་ཚོ་རོགས་པ་དེ་ག་ནམ་རྒྱུན་ཡིན་ན་སྦག་ཨ་འདྲས་རྒྱབ་མཁན་ལས་མཚམས་མཚམས་ཐག་པ་རེད་ས། མཚམས་མཚམས་འགོ་དུས་ཅོག་ག་འདྲས་བྱས་པ་རེད་ཟེར་ན། ཨ་ནི་ཁོང་ཚོ་རོགས་པ་དེ་ག་ད་བུ། ཨ་ནི་ཅོག་གི་མ་ཅང་ག་རེ་ལེན་མཁན་ལས་ག་རེ་ལེན་མཁན་ལས་རྦད་དེ་ཨ་ནི་མཛུབ་མོ་སན་ཅ་ས་ཅི་ད་དངུལ་འཁོར་ཡིས། མི་ཁོང་ཚོའི་བསམ་པ་ད་ལས་མི་ཨ་འདྲས་གལ་མ་བྱེད་ཙང་རླུང་རྟ་ཐོབ་ར་ཞོ་རེད་བསམ་བྱས། མི་ཨ་འདྲས་རོགས་པས་ལས་གལ་ཟིན་མི་འདུག་ཟེར། མི་ཤོག་ནས་དངུལ་རྒྱབ་ཅིག་ཨ་འདྲས་ལས་གལ་མ་རེད། དེ་ནས་རོགས་པས་ཟེར་དུས་ད་སྐད་ཁྱེད་རང་ནི་དེང་སང་ཨ་ནི་རླུང་རྟ་ཞེ་ན་འདུག་ག་རེ་དངུལ་དང་འབྲེལ་བ་ཡོད་མགྱོགས་ཀྱི་ལས་ཀ་ག་རེ་བྱེད་ནའི་ལས་ཁྱེད་རང་བས་དངུལ་ཐབས་ཐབས་རྐྱང་རྐྱང་ཤ་ལབ་བྱས། ཅོག་གིས་ཟེར་དུས་རོགས་པས་ཨ་ནི་ཨ་འདྲས་སྦག་རྒྱབ་ས་ཨ་འདྲས་སྦག་ཁང་ཨ་འདྲས་ནང་ཁྲིད་བྱུང་། ཁྲིད་དུས་ཙམ་པ་ད་ཚོ་ནི་འགན་ཆེ་པོ་ཞེ་པོ་ཅིག་རྒྱག་གི་ཟེར། ཅོག་ལས་དེ་དུས་ད་ང་ཞིག་གིས་ཨ་འདྲས་མིན་འགན་ཆེ་པོ་རྒྱབ་ན་མིན་ནམ་རྒྱུན་ཨ་འདྲས་རྒྱག་མེད་པ་ཟེར། ང་ཚོ་ཡག་པོ་ཡོད་མ་ལབ་ཙང་སྐད་ད་ཁྱེད་རང་སྦག་ཅིག་ལྟོས་དང་། ཨ་ནི་ཅོག་ཁོང་ཚོ་དང་མཉམ་དུ་ལྟོས་དང་། ཁྱེད་རང་གལ་སྲིད་མ་འཇོན་ན་ངས་བསྡད་འོ་སྐད་ཨ་འདྲས་གལ་ཡོད་མ། ང་ཚོ་ཚོད་ལྟ་ཞིག་ལྟོས་དང་ཟེར་དུས་ཅོག་གིས་དེའི་དགོང་དག་དེ་ཨ་ནི་འགན་ཆེ་པོ་དེ་རྒྱབ་དུས་ཙམ་པ་དེའི་དགོང་དག་ཁོ་རང་ཅོག་ལ་ཁྲི་10་རག་བཞག་ད་སོ་སོའི་མ་རྩ་ཕུད་པའི་ཁྲི་10་དགོང་དག་གཅིག་ནང་རག་དུས་ཙམ་པ་རོགས་པས་ཨ་ནི་གཞན་ན་རེད་ཤག་ལ། ཨ་ནི་རོགས་པ་ལས་ད་མི་ག་འདྲ་བྱས་ནས་རྔན་པ་སྤྲད་དགོས་ཀྱི་ཟེར། རོགས་པ་ལས་རྔན་པ་སྤྲད། མི་ཆ་ཚང་གིས་ཧང་སང་བྱས། ཨ་ནི་སྤུ་གུ་དེ་རླུང་རྟ་ག་རེ་རག་ཞིག་ལས་རང་ཨ་ནི་མི་དུ་བ་ལ་ག་རེ་བཏིང་གི་ཡོད་ཨ་ཟེར་འདྲ་བོ་ཨ་འདྲ་ལབ་བྱས། མི་ཨ་ནི་ཞེ་པོ་ཅིག་ཨ་འདྲ་ད་ག་འདྲ་ལབ་དགོས་རེད། ཞེ་པོ་ཅིག་ཨ་འདྲ་བྱས་བྱས་ཨ་ནི་ཨ་བོ་ཅིག་གིས་ད་ཨ་ནི་མི་ད་ཞེད་སྣང་ལངས་ནི་ཞིག་ཅོག་དང་བལྟས་བྱུང་ཟེར། ཨ་ནི་བལྟས་དུས་ཙམ་པ་ད་མི་བུ་ད་མི་དེ་རིང་ཐབ་རེད། ཡིན་ནའི་ལས་ཨ་ནི་སྦག་ས་དེ་ཚོ་ཨ་ནི་ད་ལྟ་རང་ལོ་ཆུང་ཆུང་ཤག་སྦག་ས་དེ་ཚོ་སོ་སོ་དབྱིངས་མ་ཆོག་ལ་ད་ནི་དངུལ་ཨ་འདྲས་ཐབས་ཉན་ལས་ཡང་ཡག་པོ་ཡོད་མ་རེད། མི་ཚ་མི་ས་ཁ་ཤས་ལ་མི་རླུང་རྟ་རླུང་རྟ་ཕར་ཡག་དུས་ཚོད་ཤོར་རེད། འོ་ཨ་འདྲས་བཤད་བྱུང་ས། ཨ་ཕ་དེ་མི་ཡག་པོ་ར་ཞིག་འདུག་ས། མི་བྱས་མི་ཨ་ནི་རོགས་པ་མཉམ་དུ་ད་མི་དངུལ་དེ་གས་ཡོད་ར། མི་ཨ་ནི་དངུལ་ཁང་ནང་བླུགས་བྱས་བཞག་ཡིན་ནའི་ལས་ད་སེམས་ནང་ཨ་འདྲས་ཞིག་འདུག་ས། ད་ལྟོགས་ཡོད་པའི་སྣང་བ་ར་ཞིག་ད་དངུལ་ཨ་འདྲས་མང་པོ་ང་ཉར་བསྡད་བྱས་ང་ག་རེ་ཆོག་ར་ས། སེམས་ནང་ལོགས་ལ་ད་ཨི་ཙི་ཀུ་ལི་ས་ཉན་སུ་རུ་བྱས་བྱས། ཨ་ནི་རོགས་པ་ད་རོགས་པ་གཅིག་འདི་རེད་ས། དངུལ་ཁང་ནང་ལས་ཀ་བྱེད་མཁན་འདྲ། ཨ་ནི་ཁྱེད་རང་དངུལ་མང་པོ་འདྲ་ནུ་སྐད། ཨ་ནི་ང་ཚོའི་དངུལ་ཁང་ནང་ལོགས་ལ་ད་ཨ་འདྲས་འདུག་ཟེར་གོ་དུང་། ཁྱེད་རང་དངུལ་འདི་བླུགས་ན་ཁྱེད་རང་ཨ་ནི་ཨ་འདྲས་སུ་投资སུ་རུ་ཨ་འདྲས་བྱས་ན་ཁྱེད་རང་དངུལ་རག་རེད་ས། 理财ཨ་འདྲས་བྱས་ན་དངུལ་རག་རེད་ཟེར་གི་ཟེར་གི་ཟེར་གི་ནང་ལོགས་ལ་ཨ་ནི་ཅོག་ལ་རོགས་པ་འདི་ཞུ་ཡོད་ས། དགེ་ཕྲུག་སྤུ་གུ་ཅིག་དགེ་ཕྲུག་སྤུ་གུ་དེ་ཆུང་ཆུང་གི་དུས་ནས་ཨ་ནི་ཨ་འདྲས་སུ་བོད་ལ་ལོན་མགྱོགས་ཨ་འདྲས་བྱས་ཙང་བོད་སྐད་ལས་ཤེས་ཀྱི་རེད་ལས། ཨ་ནི་མི་མོ་རང་གི་ཨ་མ་དེ་ལས་ཨ་འདྲས་རེད་ས། ག་རེ། 半藏半汉ཟེར། ད་རྒྱ་མི་དང་བོད་རིགས་མཉམ་དུ་ཨ་འདྲས་ཨ་མ་དེ་བ་ཨ་འདྲས་རེད་ས། བྱས་ཙང་དགེ་ཕྲུག་སྤུ་གུ་དེ་ཟེར་དུས་བོད་སྐད་རྒྱབ་བྱས་སྐད་ཁོའི་ཁ་ལ་མ་ཉོན། ཁོས་ཁྱེད་རའི་དངུལ་སྟབས་ལེགས་རྒྱབ་རྩིས་ཁ་བསླུས་རྒྱབ་རྩིས་བྱེད་ཀྱི་ཡོད་རེད། ཁོ་རའི་ལས་ཀའི་དོན་དག་ལ་ཁོ་ལེགས་སུ་རག་རེད་བསམ་བྱས་བྱེད་ཀྱི་ཡོད་རེད། དེ་ལས་ཀྱང་ངས་ངོ་ཤེས་པའི་སྤོ་ཞུ་ཟེར། དུ་བ་ལ་ཨ་འདྲས་སྤོ་ཞིག་སྤོ་དེ་ཨ་ནི་གྲའུ་སྒུག་བྱེད་ཀྱི་སྒུག་ཕྱག་ཁྱེར་རླུང་རྟ་ཞེ་ན་ཕར་དེ་དུང་ཨ་འདྲས་ཅིག་ཁོབ་ད་ག་ཅི་ད་སྐད་ཁྱེར་འབབ་ཀྱི་རེད། མོ་ཊ་དང་ཁྱེར་དང་ཨ་ནི་ལྟས་ཁོན་དང་གོག་མ་རེད། དེབ་དང་ཨ་ནི་རྫིག་པོ་འདྲ་ཉོ་ཡག་རེད་ཟེར། ཨ་ནི་འོ་འདྲ་ལབ་ཙང་མི་ཨ་ཅོག་བསམ་པའི་ནང་ལོགས་ལ་ད་སྐད་ང་ཁྲི་10་ཡོད། ཨ་ནི་འདི་གང་དེ་ང་གླ་ཆ་ཡིན་ནས་ནམ་རྒྱུན་ང་རས་དངུལ་འདི་ནང་བླུག་མགྱོགས་ལས་ཟེར་ཞུས། ཨ་ནི་འདི་གས་ཆ་ཚང་སྐད་ང་བྱེད་ཀྱི་མེད། ང་ཞིག་གིས་ལབ་པིས། ཨ་ནི་འདི་ཨ་འདྲ་ཟེར་ས་སུས་ཁྱེད་རང་མང་པོ་འདྲ་བྱས་སུ་གཏོང་ང་། ཁྱེད་རང་ལ་ཁྲི་1་ཙམ་ཞིག་ཁྲི་2་ཙམ་ཞིག་ཨ་འདྲ་ཞིག་ལྟོས་དང་། ཁྱེད་རང་གང་ལྟར་དངུལ་དེ་ཐམ་སྐྱོག་རུ་ཤོར་ཉེ་ལས་ཁྱེད་སྙིང་ན་གི་མ་རེད་ཟེར། མི་ག་འདྲ་བྱེད་ནི་ལས་སྙིང་ད་ན་གི་ར། མི་ག་སོ་སོ་ཐམ་སྐྱོག་དངུལ་དེ་ལས་ཤོར་ཉེ་ལས། ཕྱི་རོགས་ཀྱང་འོ་རེད་འོ་རེད་ས་ཆེ། ཕྱིན་དུས་སོང་པ། ཨ་ནི་སྤོ་དེ་ཟེར་དུས་ནི་སྤོ་གས་ཟེར་དུས་ཨ་ནི་ཐིག་སུ་རོ་དོན་ཚུ་འདི་ཉོ་རྒྱུ་བ་མ་རེད། འདི་ཉོ་རྒྱུ་བ་མ་རེད་ཟེར། ཨ་མི་ཅོག་གས་འོང་འོང་འོང་ལ་ཨ་མི་ གཞུག་གུ་དེ་ཅོག་གི་སྤོ་གས་ཟེར་གྱི་ས་རང་ག་འདྲ་ཉོ་ག་ཟེར་དུས་ཨ་ནི་མི་ཅོག་གི་ལག་པ་ཐིག་ད་ག་ཟེར་ལས་སྤོ་གས་མགོ་འཁོར་གཡུག་བྱས་འདི་ཉོ་ཡ་ཡོད་མ་རེད་ལབ་ཙང་ཅོག་གི་སྤོ་རང་གིས་ལབ་ད། འོ་ང་ཐིག་ག་རེ་ཉོ་དགོས་རེད་ཟེར་འོ་ཨ་འདྲ་ལབ་དུས་ཙམ་པ་ཨ་མི། སྤོ་གས་ཟེར་དུས་ཐིག་འདི་ཉོས་ཟེར་དུས་ཅོག་གི་སྣང་བ་ནང་ལོགས་ཨ་འདྲ་ཞིག་འདུག་ཟེར། སྤོ་འདི་ཨ་མི་དེ་ཟེར་ས་ད་དེ་ཚོ་བལྟས་བྱས་སྤོ་ད་ཕ་དེ་ཉོ་ཉན་ལས་གས་ཨ་འདྲ་རམ་བསམ་བྱས་ད་ང་ཨ་ནི་ཨ་ལི་སྤོ་ར་ད་ཆ་ཆིག་མེད་ངས་ད་སྣང་བ་ནང་ལོགས་ལ་ཐིག་འདི་ཉོས་ན་ཨ་ནི་མི་ང་ཨོ་ཙི་མི་ཡོང་ད་ནི་ཤོར་ནས་ཤོར་བ་རེད་གས་མི་འདུག་ལབ་བྱས་ཨ་ལི་ངས་དང་པོ་5000་སྤྲད་བི་ས་སྤོ་ལ། 5000་སྤྲད་5000་སྤྲད་བྱས་སྤོ་གས་འོ་ཨང་ཀི་སུ་རོ་གཅིག་བྱས་བྱས་ཐིག་དེ་འདུག་སེ་འགྲོ་དུས་ཙམ་པ་མི་སྤོ་གས་ཁྱེད་རང་5000་དེ་ཤོར་རེད་ཀས་ཚུར་ཟེར་གྱི་ས། ཁྱེད་རང་ངའི་ཁ་ལ་ཉན་ནས་ལས་ཁྱེད་རང་5000་དེ་བསྡད་ཀྱང་བསྡད་རེད། ད་ཁྱེད་རང་ངའི་ཁ་ལ་ཉན་མི་སོང་ཟེར་བྱས་མགོ་གུག་གུག་བཏབ་མི་གུག་གུག་ཟེར་བྱས་ཕུར་ཕུར་ར་བཏང་བྱས་མི་སྤོ་མོ་རང་གི་བཏུང་ཡག་ཆུ་དེ་ཚོ་བཏུང་བྱས་བསྡད་སོང་ཟེར་བསྡད་དུས་ཙམ་པ་མི་སྤོ་མི་མིག་ཧོབ་ཏེ་ག་ལངས་བྱས་བྱས། འོ་ཁྱེད་རང་ནི་ཞེད་སྣང་རེད་ཤག་ཟེར་དེ་ནི་ཨ་ནི་ལང་མོན་ས་ཞིག་རེད་ཟེར། ཁྱེད་རང་དངུལ་དེ་ཨ་ནི་ཧྥན་པའི་འཁོར་བྱས་བྱས་ཡར་འཛེགས་སོང་ཟེར་ལབ་ཙང་ཨ་ནི་མི་ཞུ་བ་དེ་ཅོག་གིས་ཨ་ནི་ཉོས་མགྱོགས་གང་ལྟར་བྱས་ཙང་ཨ་ནི་བེད་ཏུ་ཐིག་བྱས་ཨ་ཅོག་གིས་ཟེར་དུས་ཙམ་པ་ཉིན་མོ་15འི་ནང་ལོགས་ཐུང་ཐུང་ཉིན་མོ་15འི་ནང་ལོགས་ལ་ཅོག་ལ་ཨ་ནི་སྤོ་གི་ཁ་ལ་ད་མི་ཉན་བྱས་བྱས་དེ་དུས་མི་ཁྲི་ཅོག་ལག་པ་ཁྲི་12་ཙམ་13་ཙམ་ཞིག་མེད་འགྲོ་དེ་འཁོར་བྱས་ཙང་བླུག་དུས་ཙམ་པ་དེ་ཧྥན་པའི་འཁོར་བྱས་ཚུར་ལོག་ཡོང་དུས་ཅོག་ལ་ཁྲི་སྐོར་50་ཙམ་ཞིག་ལྷག་ཙམ་རེ་ལེན་ཡག་འདུག་ས། དེ་གང་དེ་དེའི་བར་དུ་བ་ལ་མི་སྦགས་སུ་འགྲོ་བྱས་ལས་ལས་སྐད་ཁོང་ཚོ་རོགས་པ་དེ་རྒྱབ་དུས་སུ་རོགས་པས་ད་འདྲ་ཟིག་ས་ད་སྐད་ཁྱེར་མ་ཡོང་ད་ཁྱེར་ཅོག་གི་ལས་མི་ད་ཁྱེད་ཚ་དཀོན་མཆོག་ང་ཚལ་ཕོག་ཞིག་ཉོས་ནས་ལས་ཐབ་པ་བསམ་བྱས་ཚལ་ཕོག་ཉོ་ག་འགྲོ་ནི་ཡིན་ནའི་ཚལ་ཕོག་ད་ཐབ་བུ་ཁོ་རང་མི་འདུག་ས་ཅོག་གི་ཟེར་དུས་འོ་ཨ་འདྲ་ཟེར་བྱས་ཅོག་ཨ་འདྲ་ཟེར་བྱས་དངུལ་རྦད་དེ་མང་པོ་ཞེ་པོ་ཅིག་རག་བྱུང་། རག་བྱས་ཏེ་དེ་དུས་དགོང་དག་དེ་མི་ད་དངུལ་དེ་གས་མང་པོ་ཡོད་ར་ལྟོ་དགོས་བསམ་ཨ་འདྲ་བསམ་བློ་ར་ཨི་ཙི་ཀུ་ལི་ས་བྱས་དེ་དུས་སུ་མ་ནམ་རྒྱུན་ཡིན་ན་འཁྱམ་སི་ད་ཨ་འདྲ་འགྲོ་ཡག་དགའ་པོ་མེད་ལ་ནི་དེ་གང་དེ་ཨ་རག་ཁ་ཁ་ནི་མགོ་འོ་མ་ར་ཡིན་ནའི་ལས་དེའི་དགོང་དག་དེ་ཨ་ནི་ཅོག་སེམས་ནང་མི་ཨ་འདྲས་ཞིག་སྣང་བ་བྱུང་ཟེར་ད། ང་དེ་རིང་ཨ་ནི་འཁྱམ་སི་ཅིག་ལ་འགྲོ་ཡག་ཡིན་པ་བྱས་དེ་གང་དེ་སི་སི་ཅིག་བྲོ་བ་ཞིག་ལྟ་དགོས་མེད་འགྲོ། ཨ་རག་ས་དེ་ཨ་ནི་ག་འདྲའི་ར་ཞིག་སྣང་བ་ཡོད་མེད་འོ་ཨ་འདྲས་ར་ཞིག་ཚོར་སྣང་སུ་འགྲོ་ཞིག་སྐྱེས་ཅིག་ནམ་རྒྱུན་ཨ་འདྲས་བསམ་བློ་འཁོར་འཁོར་མྱོང་མེད་ས། འོ་དེའི་དགོང་དག་དེ་ཨ་ནི་ཅོག་འགྲོ་སྙིང་ཞེ་པོ་ཅིག་བྲོད་པའི་ཨ་འདྲས་ཞིག་དེ་བྱུང་། འགྲོ་དུས་ཙམ་པ་མི་ཨ་ནི་རོགས་པ་ཁོང་ཚོ་མི་འགྲོ་མཁན་ནམ་རྒྱུན་ཁང་པ་འགྲོ་མཁན་ཁོང་ཚོ་ཁ་པར་བརྒྱབ་བྱས་ཨ་ནི་འགྲོ་ཟེར་ལབ་དུས་ཨ་ནི། བ་ལ་ལོང་ང་ཚོའི་འདྲ་སྤུ་གུ་སློབ་གྲྭ་འདྲ་འགྲོ་ས་འོ་ཨ་འདྲ་རྐྱང་རྐྱང་ཟེར་གྱིས་ཁོང་ཚོ་མཁས་པོ་འདུག་ཨ་ནི་ཡོན་ཅོག་གི་ད་ག་སེ་ཨ་ནི་མགོ་ཨ་འདྲ་བྱེད་མགྱོགས་འདུག་ས་དམར་པོ་ར་བྱས་ཨ་ནི་ད་གཅིག་འདུག་ས་འཁྱམ་ས་ཆེ་ཆུ་ལོག་བལྟས་དུས་ཙམ་པ་ཨ་འདྲ་མི་གཞན་པའི་གི་འོད་ཨ་འདྲ་མང་པོ་མེད་མགྱོགས་ཨ་འདྲ་ཆེ་ཨ་ཅོག་གི་ད་དེ་ན་འགྲོ་དེ་ན་མི་ཉུང་མདོག་ཁ་ས་ཆེ་བུ་དང་འགྲོ་ལ་རོགས་པས་གདོང་གློད་ཀྱིས་ས། གློད་བྱེད་དུས་སྐད་ད་མི་དེ་ན་འགྲོ་མི་འགྲོ་སོ་ཅོག་བུ་ཡིན་ན་ཨུ་ཚུགས་རྒྱབ་བྱས་འགྲོ་སྙིང་འགྲོ་གི་ས་ཡི་གེ་ནང་ལོགས་འཛུལ་དུས་ཙམ་པ་ཨ་ནི་ད་མི་སྐོར་དག་ད་རེད་ཤག་རོགས་པས་དཀོན་མཆོག་ང་ནི་དེ་མི་ཨ་ནི་ཚོང་ཨ་འདྲ་མང་པོ་ཡོད་རེད་ས་མི་བྱུང་ཉི་མ་ད་རྐང་ཆ་ཡོང་མྱོང་མེད་མགོ་སྐོར་ར་བལྟས་ནས་རེད་ནང་ལོགས་ལ་ཚོང་བྱུང་བ་སྐད་དེ་སྐྱིད་པོ་འདུག་ག་ས་ཆེ་ཁྱེད་ར་ཡག་པོ་ཞིག་གཏམ་བཤད་སྐད་ཁྱེད་ར་དངོས་གནས་ཞེད་སྣང་འདུག་རྩོད་ཅིང་ཟེར་བ་འདྲ་ཟེར་གྱི་ཡིན་ས་རོགས་པས། ཨ་མི་ཚོ་རོགས་པ་དེ་གས་མི་ད་མི་ཅོ་ཨ་ར་མ་བཏུང་ཙང་མི་ཨ་ཁྲིད་ཀྱི་ད་མི་ཇོ་པའོ་སུ་འགྲོ་དོན་ཚོ་མི་སྐད་རྒྱབ་བྱས་ཨ་ནི་དུ་བ་ལ་ཨ་ར་འཇབ་ནི་ཡིང་ལའོ་སུ་འགྲོ་ཁྱི་ཤུ་ཨ་ཁོང་ཚོས་སུ་དུས་ཡིང་ལའོ་ད་ཨ་ར་ཅོ་རང་གི་བྱིང་ཁ་རིས་འོ་འདྲ་ས་ད་ཤེས་ཀྱིས་ཨ་མི་མོ་རང་གི་སྐད་ད་ང་མི་འདུག་ཡིང་ལའོ་འདྲ་བཏུང་སྙིང་བྲོ་མི་འདུག་སྐུ་མཁྱེན། ཨ་རག་ཞིག་དགོས། ཁོ་ཚོས་ཁྱེད་སྐད་ཨ་རག་འདི་འདྲ་བཏུང་ན་ཁྱེད་རང་གོང་ཁུ་མ་རེད་ད་ཨ་རག་ཟེར་ནས་ལས་བི་ཇུ། བི་ཇུ་ཞིམ་པོ་ཁྱེད་རང་ངས་དང་པོ་རྐང་ཆ་བཏུང་མྱོང་མེད་པ་ཁྱེད་གཅིག་བཏུང་ན་ཞིམ་པོ་མ་རེད་ཁྱེད་ཚོ་ཏུ་ཤུ་ཏུ་ལབ་དུས་ཅོག་ལ་ཁ་ན་ལྟ་དུས་ཙམ་པ་སྐྱོག་མའི་ཁོ་ལངས་ཡག་གི་མ་སྐྱུག་ཡག་འགྲོ་ཡག་གི་བྲོ་བ་ཤ་འདི་ད་མི་ག་འདྲ་གི་ཅི་རེད་ཤ་ཟེར་བས། ཨེ་ཏོ། གང་གང་ ལེགས་ལེགས་ཁ་གི། ངས་དེང་གི་ག་པར་སླེབས་སོང་བཤད་ཡག་ཁོ་ན་ཚོ་ག་པར་སླེབས་སོང་ས་ལ་སྐད་ཆ་གོ་ཡང་ཅི་ང་རེ་ལས་ཅི། ད་ཨ། དུམ་ཉན་པའི་ཁ་འདྲ། བི་ཇུ་བཏུང་ན་སྐྱུག་བྲོ་ཅིག་ཅིག་ཟ། ཨོ་སྐྱུག་བྲོ་ཅིག་ཟ་བི་ཇུ་བཏུང་། བི་ཇུ་བཏུང་བྱས་སྐད་ཞིམ་པོ་རྐང་བྱས་མི་འདུག་ལབ་བྱས་ཁོ་ཚོས་ཅི་ཝེ་ཇོ་ས་ཞོ་རེ་ཟི་ཡི་ས། ཨ་ནི་ཨོ་ཨ་འདྲས་བྱས་ཨ་ནི། འདི་བཏུང་ད་སྐད་ཞིམ་པོ་རེད་ཏུ་ཧྲུ་ལས་ཆེན་པོ་རེད་ཁྱེད་རང་བཏུང་ན་ཨ་རག་ཞབས་དག་མ་རྒྱབ་ལ་ལེས་ལེས་ལེས་འོ་ཨ་འདྲས་བཏུང་བཏུང་ལ་ཟིས་ཨ་མི་འོ་ལབ་བྱས་ནམ་རྒྱུན་རྐང་བྱས་མ་བཏུང་ཙང་ཁྱེད་ག་ལེ་ག་ལེ་བཏུང་ཨ་ཅི་ཝེ་ཇོ་ཨ་འདྲས་ཚོས་གཞི་སྙིང་རྗེ་པོ་བྱེད་མགྱོགས་སྐྱེ་དུས་སོང་པ་ཨ་འདི་ནི་མི་ཡིང་ལའོ་བཏུང་གི་ཡོད་པས་སུ་འགྲོ་ཅིག་མི་ཞིམ་པོ་ཞིག་འདུག་ས། ཨ་མི་གྲོགས་ཁྱེད་ཚ་ལ་ཉེ་ཅིང་ཨ་མི་ཅོ་མི་ཨ་ནི་མི་ཕ་ཏེ་ཚུ་ཏེ་ཡ་ཏེ་མ་ཏེ་ཨ་དེ་དུས་མི་སྐྱིད་པོ་འདུག་ས། ཨ་མི་རོགས་པ་ལས་མི་ཧ་ཧུ་ ཁུག་སེ་བསྡད་བྱས་དེའི་བར་དུ་དེ་ཨ་ཅོག་ག་ཟེར་དུས་ཅོག་ག་ཅི་བའི་ཅོ་ཨ་ནི། ཨ་འདྲས་པེ་ཙི་ང་ཚོ་ནམ་རྒྱུན་ཆུ་བཏུང་ཡག་པེ་ཙི་ཨ་འདྲས་གསུམ་བཏུང་བཞག་ས། མི་གཞན་པ་ཡིན་ན་ད་བིར་ཚར་ཡོད་རེད་ཟེར་ཡིན་ཟེར་ཡིན་ནའི་ཅོག་མི་དེ་དུས་བིར་བ་ཡིན་ན་ག་རེ་ཡིན་ན་གང་ལྟར་སྐྱིད་པོ་ཞེ་པོ་ཅིག་བྱུང་ས། དེ་དུས་བསམ་པ་ཨ་མི་རོགས་པ་བྱིན་པའི་དེ་གའི་ཚུ་ནི་བརླག་འགྲོ་གི་ས། ཧོབ་རྒྱག་ཀུ་རྒྱག་བརླག་ཞུ་འོ་མི་ཅོག་མ་རང་འགྲོགས་སུ་བཅུག་བ་དེ་ལས་བསྡད་ཤག་ལས་བསྡད་དུས་བསམ་པ་ཨ་ནི་ཁྲིད་དེ་བུ་མོ་ཞིག་སླེབས་སོང་ས། བུ་མོ་བོད་རིགས་ཅིག་བུ་མོ་དེ་སླེབས་དུས་ཙམ་པ་ཨ་ཅོག་མི་ད་ཁྱད་མཚར་ལ་ཉེ་འདུག་ས། རྒྱུ་མཚན་ག་རེ་ཟེར་ན་ནམ་རྒྱུན་ཁང་པ་འགྲོ་གི་ཡོད་མ་རེད། མ་གཏོགས་དེ་ལས་ལྷག་གི་ཨ་ནི་བུ་མོས་ཨ་འདྲ་སུ་ཚུར་འགྲོ་རྡུང་བྱེད་བྱས་ཨ་ནི་ཅོག་ལ་མི་པེ་ཙི་ར་ཞིག་བཀྱག་བྱས་མི་ཨ་ནི་ཆུ་མཉམ་དུ་བཏུང་འདུག་ས་འདྲ་ལབ་ར་ཨ་ཅོག་མི་སེམས་ནང་མི་ད་ག་འདྲ་ལབ་རེད། ཁྱད་མཚར་ར་བྱེད་ཨ་ནི་མི་ངོ་ཡ་ཚ་ཉེ་ར་བྱེད་ད་ག་རེ་བྱེད་དགོས་ཡོད་མེད་ལས་ཤེས་མ་ཤེས་པའི་རོ་བྱེད་བྱས་ཨ་མི། གད་མོ་ར་ཞིག་བགད་བྱེད་དུས་བུ་མོ་དེ་གློག་འོག་དེ་འདུག་སེ་ཕར་ལྟ་དུས་ཙམ་པ་ཨ་ནི་བུ་ཆ་ཚང་གི་དགའ་ཡག་གི་རྣམ་པ་ཨ་འདྲ་རེད་ཤག་ཟེར་ག་འདྲ་ལབ་རེད་ད། གདོང་ནི་ཨ་འདྲས་མ་ཤག་ཟེར་ཞེད་སྣང་ཚ་པོ་གདོང་ལ་化妆ཞེད་སྣང་ཚ་པོ་ཨ་འདྲ་བྱུང་མགྱོགས་ལས་མ་ཤག་ཟེར་ད་མི་གདོང་གཙང་མ་ཡག་པོ་བྱེད་ཡ། གདོང་གི་ད་མི་ད་ག་འདྲ་ལབ་རེད་མིག་དང་སྣ་ཁུག་དེ་ཚོ་མི་བཙོག་བཙོག་ར་བྱེད་ད་སྙིང་རྗེ་པོ། ད་ཨ་འདྲས་ཞིག་འདུག་སེ་མིག་ལས་པ་ཟེར་བྱས་ཨ་མི། ད་མི་དུག་ལོག་དེ་ཚོ་ད་ག་འདྲ་ལབ་རེད་ཅོག་མི་ཨ་འདྲས་མི་བུ་མོ་འདུག་སེ་བལྟས་བྱས་ལྟ་གི་མ་རེད། ཡིན་ནའི་ལས་ཨ་མི་ག་ནས་ར་ཞིག་མཐོང་ན་དུག་ལོག་ད་དེ་ཚོ་བལྟས་དུས་ད་ཨ་མི་གཟུགས་པོ་ད་གཟུགས་བྱད་ད་དེ་ཚོ་ལྟ་དུས་ཙམ་པ་ཨ་ནི་ག་ད་ཨ་ནི་ད་ག་ད་སྙིང་གཡུག་ཡག་ཨ་འདྲས་ཀྱི་བུ་མོ་ཞིག་རེད་ཤག་ཟེར། ཡིན་ནའི་ལས་ཨ་ནི་བུ་མོ་སྙིང་རྗེ་པོ་ཞེད་སྣང་ཞིག་སླེབས་བྱས་ཨ་ནི་ཨ་མི་ཚུར་སྐད་ཆ་འདྲ་བཤད་ཀྱི་ཟེར། ཨ་ནི་རང་གཅིག་པོ་ཡིན་པས། ཨ་ནི་སྐད་ཆ་བཤད་དུས་ལས་མི་ད་ག་འདྲ་ལབ་རེད། མི་སྐད་ཞེད་སྣང་འདུག་ས། ཁྱམས་ས་དེའི་ནང་ལོགས་ཀྱི་གཞས་ཀྱི་སྐད་ཡིན་ནའི་ལས་མི་རོགས་པ་ཕར་ཚུར་སྐད་ཤོད་དུས་ཡིན་གཅིག་མིན་གཅིག་ཨམ་ཅོག་དང་ཨམ་ཅོག་སྦྱར་ཁ་དང་ཁ་སྦྱར་བྱས་ཁ་ལ་བས་ཨམ་ཅོག་ཐུག་བྱས་སྐད་ཆ་མི་བཤད་ཡ་མི་འདུག་ས། ཡིན་ནའི་ལས་མི་དེ་དུས་བུ་མོ་དེ་ཨ་ནི་སྐད་ཆ་བཤད་དུས་ཙམ་པ་མི་རྒྱབ་ཀྱི་སྐད་དེ་ལས་མེད་པའི་བཟོ་འདྲ་བྱས་བྱས་ཨ་ནི་གསལ་གསལ་ཏིང་ཏིང་ཁོ་རང་གོ་གིས། སྐད་ནི་བེད་ཨ་ནི་སྙན་པོ་ཞེ་པོ་ཅིག་འདུག་ཨ་མི་ཅོག་མི་ངོ་ར་ཚ་བྱས་ང་གཅིག་པོ་མེད། ཡིན་ནའི་ངའི་རོགས་པ་དེ་ཚོ་ག་པར་ཕྱིན་ན་ཟ་བྱས་ཨ་མི་ཕར་ར་བལྟས་ཚུར་ར་བལྟས་ད་མི་དངངས་སྐྲག་བཟོ་འདྲ་བྱས་སོ་སོའི་ཁ་པར་དེ་མི་ལག་པ་ར་ཞིབ་ཆ་ཡང་སྤོ་བོ་ན་དེ་བླུག་ཡང་མི་པེ་ཙེ་ལག་པ་ར་འཆང་འོ་ཨ་འདྲ་བྱེད་དགོས་ཁྱེད་བྱུང་ས། དངངས་སྐྲག་བཟོ་འདྲ་བྱས་མི་གདོང་ལས་ལྟ་ནུས་མི་འདུག་ས། རྒྱུ་མཚན་ག་རེ་ཟེར་དངོས་གནས་བུ་མོ་དེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ས། དངངས་སྐྲག་སྐྱེ་ཡག་བཟོ་འདྲ་འདུག་ས། ཨ་མི་བུ་མོ་དེ་ཨ་མི་ང་གཅིག་པོ་ཡིན། ང་དེ་རྟག་པར་ར་ཞིག་ཡོང་གི་ཡོད། གང་ལྟར་སེམས་པ་སྐྱིད་མེད་པ་དང་རྟག་པར་ཡོང་གི་ཡོད་ཟེར་གྱིས། ཨ་མི་ཅོག་གི་མི་ད་དེ་དུས་མི་ཨ་ནི་བུ་མོ་དེ་ནི་སྐད་ཆ་ཁ་སངས་པོ་སྙན་པོ། ཨ་མི་ཅོག་གི་ལས་ལས་ཨ་ནི་ལས་ལས་བྱས་ཞུ་བ་མི་ཅོག་གི་ལས་ཡང་ཞབས་དག་རྒྱབ་ཤག་ཟེར་ར། ཞབས་དག་ག་རེ་རྒྱབ་རེད་ཟེར་ན་རོགས་པས་སྒྲོག་ཙེ་ཁ་བཞག་མགྱོགས་ཀྱི་བི་ཅུ། བི་ཅུ་དེ་གས་བཏུང་ཤག་ས། དང་པོ་ཐོག་ཨ་བྱས་ན་བི་ཙི་ཨོ་ཙི་ཡོད་པ་འདྲ། ཅོག་གི་བུ་མོ་དེ་དང་སྐད་ཆ་བཤད་ཀྱི་བཤད་ཀྱི་གྲ་མ་བཏུང་པ་འདྲ། དུ་བ་ལ་བཏུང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 ་དུ་མ་བཏུང་བཏུང་བུ་མོ་དེ་གཉིས་དང་སྐད་ཆ་བཤད་རྗེས་གཞུག་གུ་མི་ཅོག་སྐད་ཆ་རྒྱབ་ཅིག་བཤད་ཡག་འདུག་ཟེར། བཤད་དུས་ཙམ་པ་ཨ་ནི་ཧ་གོ་དུས་བུ་མོ་དེ་ཨ་ནི་ལོ་ཅོག་ལས་ལོ་གཅིག་གས་མི་ཤི་ཆུང་མི་འདུག་ཟེར། ལོ་26། ཨ་ནི་འདྲ་ཟེར་ལས་ཀ་ཡོད་མགྱོགས་བུ་མོ་ཞིག་རེད་ཤག་ཟེར། ཨ་ནི་ད་མི་མོ་རང་ཁ་ཁ་བྱས་མིན་ཟེར། ཨ་ནི་ཅོག་གས་ཟེར་དུས་ཨ་ནི་ཁ་ཁ་བྱས་ལོ་ཆུང་ཆུང་འདྲ་ཁ་ཁ་བྱས་ད་ག་འདྲ་ཡིན་ན་བསམ་བསམ་བློ་འདི་བཏང་བྱས་སྐད་ཆ་ར་ཞིག་ཉན་དུས་བུ་མོ་འདི་ཟེར་དུས་ཨ་ནི་ཁོ་ཁོ་དེ་ནི་ཨ་ནི་མོ་རང་ལས་ལོ་5་གས་ཆེ། ཨ་ནི་དང་པོ་དེ་འདྲ་ཟེར་ད་ཐུག་དུས་ཙམ་པ་མི་ཨ་ནི་ཡག་པོ་འདུག་ཟེར་མི་ད་གུས་ཞབས་ཚ་པོ། ཡིན་ནའི་ལས་དགའ་ལོ་ཟླ་བ་གཉིས་ཙམ་ཞིག་དེ་ནས་ལམ་སང་རྟེན་འབྲེལ་བྱས་པ་ས། ཁོང་ཚོའི་ཨ་མས་ད་མི་བུ་མོ་དེའི་ཨ་མ་དེ་ཚོ་མི་ད་དུ་བ་ནས་ལུང་པ་ཁག་གི་འདྲ་བྱས་བྱས་བུ་མོ་ཡིན་གཅིག་མིན་གཅིག་ལོ་26་ཟེར་ན་ད་མི་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། མགྱོགས་པོ་ཆང་ས་འདྲ་རྒྱབ་སྤུ་གུ་ར་ཞིག་དེ་འདྲ་བྱེད་དགོས་བསམ་བློ་བཏང་བྱས་བྱས་དངངས་སྐྲག་འཚུབ་འཚུབ་བྱས་བྱས་བུ་མོ་དེ་མནའ་མ་དེད་པ་རེད་ས། དེ་བྱས་བྱས་ཨ་ནི་བུ་མོ་དེ་ཨ་ནི་ཁྱོ་ག་དེ་མཉམ་དུ་ཆང་ས་བརྒྱབ་ཚར་བྱས་ཨ་ནི་ཟླ་བ་གཅིག་འདུག་ཕྱིན་པ་དང་ཁྱོ་ག་དེ་ནི་གདོང་ཁོ་ར་རྒྱུག་པ་ནང་བཞིན་བྱས་ད། ཁ་ཐུག་ཁོ་ར་ཨ་ནི་ཞེད་སྣང་ལངས་གཉིས་ཆགས་བྱས་བྱས་གཏོར་གཏོར་མ་གཏོར་གཏོར་བྱས་བུ་མོ་དེ་རྒྱབ་ཅིག་བཀོད་ཀྱིས། ཨ་ནི་མི་ཅོག་གིས་ཨ་ནི་མི་གདོང་ཏོག་ཟུར་ཏོག་བལྟས་བུ་མོ་དེ་ཨ་ནི་གདོང་ད་མི་ང་ཚོས་ཨོ་མོའི་འོག་དེ་ལག་པ་བཞག་མི་འདུག་དབང་འདྲ་བཞག་བྱས་སྐད་ཆ་བཤད་གད་མོ་སི་སི་ཞིག་བགད་ཀྱི་ཡིན་ས། ཅོག་ནི་ད་མི་བུ་མོ་དེ་དང་པོ་ད་མི་ལྟ་ནུས་མི་འདུག་གཞུག་གུ་བལྟས་ལྟ་དུས་ཙམ་པ་བུ་མོ་དེ་གདོང་བལྟས་བྱས་ད་མི་སྙིང་ཁོ་ར་འཁྱིལ་འགྲོ་གི་ས་ཅོག་གི་སྐད་ཆ་བཤད་དུས་ལས་མི་ཨ་ནི་མི། འཇམ་པོ་ངང་ནས་ཨ་ནི་སྙན་པོ་བྱས་ཡིན་འདུག་སྐད་དང་དེ་ཚོ་བྱས་ད་ག་ད་རྦད་ཨ་ནི་ཅོག་མོ་རང་གི་སེམས་ནང་ལོགས་ཀྱི་བསམ་ཡག་གི་བུ་མོ་ཁོ་རའི་དེ་རེད་ཤག་ཟེར། ཨ་ནི་བུ་མོ་དེ་ཨ་འདྲ་ལབ་བྱས་ཨ་ནི་འོ་ཨ་འདྲ་ཟེར་བཀོད་དེ་མ་བཀོད་བཀོད་བྱས་ཙང་ང་ད་ཁྱོ་ག་ཨ་ནི་ད་ཁ་ཁ་བྱེད་དགོས་མེད་འགྲོ་བསམ་བྱུང་། ཁྱོ་ག་ད་ཁ་ཁ་དེ་རིང་ཨ་ནི་ཁྱོ་ག་ད་ཁ་ཁ་བྱེད་ལབ་པས་ནི་ཁྱོ་གས་ཨ་ནི། ཡང་བཀོལ་ག་ཡོང་གི་བྱས་ཙང་ང་བོད་པ་ཡིན་བོད་བྱས་ཨ་ནི་ང་རུ་ད་མི་འདུག་ཨ་ལ་ཆུ་ལོག་ཁང་པའི་སུ་འགྲོ་ཤི་ཡ་ཅི་བྱས་བསྡད་བྱས་ཨ་ནི་འདུག་ཨ་ལ་བསྡད་ཨ་ནི་གང་ལྟར་འགྲོ་ས་ནི་མི་འདུག་ཨ་ནི་གང་ལྟར་ག་འདྲས་ལབ་དགོས་རེད་ད། སེམས་སྐྱིད་པོ་མེད་པ་དང་གང་ལྟར་བསྡད་ཡོང་བྱས་ཨ་རག་བཏུང་ག་ཡོང་བྱས་ཙང་ང་སྤྱིར་བཏང་ནས་གཞན་རྟག་པར་ར་ཞིག་བསྡད་ཡིན། ང་རེ་ཡོང་ས་ཡིན་ནའི་ལས་ང་རོགས་པ་མེད། ང་རང་གཅིག་པོ་ཡོང་གི་ཡོད། དེ་ཨ་ནི་སྐྱིད་པོ་མེད་པ་དང་དེ་ཨ་ནི་ར་ར་སི་ལོག་ཕྱིན་ནས་ལས་ང་གཉིད་དང་དེ་ཚོ་ག་རེ་ཁུག་ནས་ལས་སྐྱིད་པོ་ཁུག་གི་ཡིན། འོ་འདྲས་ལབ་བྱུང་སོང་བུ་མོ་དེ་ཨ་ནི་ད་ཅོག་གེ་སི་དུས་སོང་པ་དང་པོ་བུ་མོ་དེ་མཐོང་དུས་དངོས་གནས་སྙིང་རྗེ་པོ་སྙིང་རྗེ་པོ་ཡོད་པ་ཨ་ནི་སྐད་ཆ་བཤད་དུས་དང་སྐད་དང་དེ་ཚོ་ཆ་ཚང་སྙིང་རྗེ་པོ་གཟུགས་བྱད་ནི་གཟུགས་བྱད་རྣམ་པ་ནི་རྣམ་པ་སྐྲ་ནི་སྐྲ་གང་ལྟར་ཅོག་གེ་བཤད་ཡ་མི་འདུག་ས་ད་མི་བུ་མོ་དེ་ཨ་མདོ་མི་སུ་སུའི་ད་ཨ་འདྲས་ཀྱི་འདི་བཤད་དུས་སོང་པ་ཨ་ནི། ཅོག་མི་སེམས་ཀྱི་གཏིང་ནས་ཅིག་ཨ་ནི་སྙིང་རྗེ་བྱས་ཨ་ནི་བེད་ཨ་ནི་ད་བུ་མོ་དེ་ག་འདྲས་ལོག་པ་རེད་སྙིང་རྗེ་ཨ་ནི་ཡང་སྙིང་རྗེ་པོ་ཡོད་ཙང་ཅོག་གེ་ད་བུ་གཅིག་གི་ངོས་ནས་བཤད་ན་བུ་མོ་གཅིག་ཨ་འདྲས་སུ་མཉམ་ད་ག་འདྲས་རོ་སྙིང་རྗེ་ར་བྱས་འདི་ག་སྙིང་རྗེ་པོ་ཡོད་ན་ཨ་ནི་ཁ་ཐུག་ཁོ་ར་ཨ་ནི་བེད་ད་འདི་བྱས་སོང་སེམས་ཤོར་བས་སོ་བྱས་སོང་བྱས་བྱས་ཨ་ནི་ཁོ་གཉིས་སྐད་བཤད་དུས་རོགས་པ་ནི་ཡོང་ནི་རྐང་བྱས་མི་འདུག་ས་བུ་མོ་དེ་ཨ་འདྲས་སི་ས་ད། ཁོ་ཚོ་མི་མང་ཆེ་ལོག་འགྲོ་གི་ང་ལོག་དགོས་གི། ཨ་ནི་མི་ཡར་ལངས་དུས་ཅོག་མི་དེ་དུས་ག་རེ་བྱེད་ནོ་ཧོབ་ད་ང་ནམ་རྒྱུན་ཨ་འདྲས་མེད་ས་བུ་མོ་དང་སྐད་ཆ་བཤད་དུས་ལས་བཤད་ཤེས་ཀྱི་མེད་ས་ངོ་ཚ་བྱས། མི་དེ་དུས་མི་བློ་ཁོག་ག་རེ་སྐྱིབ་ན་མི་ཨ་རག་བཏུང་བྱས་ཡིན་ན་ག་རེ་ཡིན་ན་མི་ངས་རང་སྐྱེལ་དགོས། འོ་དེ་ཤོར་སོང་ས་ཨ་ནི་ཤོར་དུས་སོང་མ་མི་མོ་ཊ་ནི་ཅོག་མོ་རང་མེད་ས། དེ་ལས་དང་ཨ་རག་བཏུང་བ་ར་ཨ་འདྲས་བཏང་བཏང་ལས་ཡོད་མ་ར་ས་ཨ་མི། མོ་ཊ་ཏིག་སི་སུ་རོ་དེ་བཀག་བྱས་ཨ་ནི་བུ་མོ་དེ་ནང་གི་དེ་དེ་ཀུང་ཡུས་ལོ་ཅིག་ན་བསྡད་ཀྱིས། བསྡད་བྱས་བུ་མོ་དེ་སྐྱེལ་སྐྱེལ་བྱས་ཨ་ནི་བུ་མོ་དེ་ཨ་ནི་རྡོ་བཀྱག་སྒང་ནས་ཡར་འཛེགས་འགྲོ་དུས་ཨ་ནི་ཅོག་གེ་ད་སྙིང་ཁོ་ར་སྐྱིད་པོ་མི་འདུག་ས་རྒྱུ་མཚན་ག་རེ་ཟེར་ན་ད། བུ་མོ་དེ་ད་རྩ་དེ་ཡོད་ན་མི་སྐྱིད་པོ་ཡོད་པ་བྱས་བུ་མོ་དེ་ད་འགྲོ་མི་ལ་རྩ་ད་ག་འདྲས་ལོ་རེད་ཨ་འདྲས། སྐྱོ་སྣང་ལེགས་སུ་ཡོད་པའི་སུ་རོ་ཅིག་ད། ཨ་འདྲས་བུ་མོ་དེ་ད་ཁ་བྲལ་སྙིང་མ་བྲོ་བའི་ཨ་འདྲས་འདུག་བུ་མོ་དེ་དེ་ནས་ཡ་གོམ་པ་རྒྱབ་བྱས་ཕྱིན་ཕྱིན་ཚར་བྱས་ཧོབ་ད་ང་མར་བག་ལོས་བྱས་ཡོང་བྱས་བྱས་ཨ་ནི། ངའི་མིང་ལ་ཨ་ནི། ད་བུ་མོ་དེའི་མིང་ལ་ཟླ་སྒྲོན་ཟེར་བཏགས་ན་ང་ཚོས་ཟླ་སྒྲོན་ཟེར་གི་ཡོད། ཨ་ནི་ངའི་ཁ་པར་ཨང་གྲངས་འོ་དེ་ཡིན་ཟེར་གད་མོ་ཞིག་བགད་བཅུག་ཟེར་ཨ་ཅོག་ཁོ་ར་བེད་ད་སྙིང་གཡུག་མ་གཡུག་གཡུག་བྱས་ད་རི་ད་རྒྱག་གིན་ཟེར་ཨ་ཅོག་ག་ལས། ཨོ་ངའི་མིང་ལ་འདི་ཟེར་གི་ཡོད། དེང་གི་ནས་སྐད་ཆ་འདི་གས་བཤད་བྱས་ཨ་ནི་ངའི་མིང་ལས་ལབ་མི་འདུག་ལབ་བྱས་ཨ་ནི་བུ་མོ་དེ་ཁ་པར་ཨང་གྲངས་བཞག་ཡིན་ཟེར་བུ་མོ་དེ་ཨ་ནི་ངའི་ནང་སུམ་མདོ་གི་ཨ་ནི་སུམ་མདོ་གི་ཨ་ནི་ཁང་པ་གཉིས་པ་དེ་རེད། ཨ་ནི་འོ་དེ་ན་དེ་ཡོད་ཨ་ནི་རང་མཚམས་ཚ་དགོས་དུས་སོང་པ་ཡོང་སྙིང་འདུག་བ་ལ་ཨ་ནི་ཡོང་དགོས་ཁེལ་སོང་ན་ཨ་ངའི་ནང་བསྡད་ག་ཤོག་ཟེར་བྱས་གད་མོ་བགད་ཨ་ནི་གཉིད་སྐྱིད་ཟེར་བྱས་ད་མི་ཡར་ལོག་སོང་ཟེར་མི་ཅོག་གེ་ཡོ་ལབ་བྱས་ཨ་ནི་ཁ་པར་ནང་ལོགས་ལ་ཨ་ནི་མི་ཁ་ཐུག་ཁོ་ར་ད་མི་ང་ཚོའི་短信ཡོད་ར་短信བསྐུར་བྱས་བྱས་ཨ་ནི་རང་གི་ཨ་ནི་微信ག་ཚད་རེད་འོ་ཨ་འདྲ་ཟིག་ད་མི་སྐད་འཕྲིན་སྐད་འཕྲིན་ག་ཚད་རེད་ཟེར་འོ་ཨ་འདྲ་ཟིག་ལབ་བུ་མོ་དེས་སྤྲད་བྱུང་ས་སྤྲད་བྱས་ཨ་ནི་ཡིན་ནའི་ལོགས་སུ་འགྲོ་བྱས་ལས་བྱེད་བསྡད་རྒྱུར་བྱས་ས་བུ་མོ་དེས་སྐད་ཆ་དྲིས་བྱས་སྐད་འཕྲིན་ག་འདྲས་བྱས་པ་རེད་ལབ་ས་བུ་མོ་དེས་ངའི་སྐད་འཕྲིན་ག་རེ་བྱས་མིན་ན་འཕྲོ་བརླག་ཐེབས་མིན་ན་ག་རེ་བྱས་མིན་ན་གང་ལྟར་བེད་སྤྱོད་བཏང་ཡག་མེད་པ་ཆགས་བཞག་ཨ་ཅོག་གིས་རང་ཁ་པར་ཨང་གྲངས་གསར་པ་ཉོས་བྱས་སྐད་འཕྲིན་གསར་པ་བཟོས་ལབ་ས་བུ་མོ་དེས་ད་གཡུག་ཤོག་སྐད་འཕྲིན་གང་ལྟར་བེད་སྤྱོད་བཏང་མཁན་ལས་གང་ལྟར་ཁྱོ་ག་དེ་ཡོད་རེད་ས་དབང་འདྲ་བྱས་བྱས་ཨ་ནི་དཔེ་རྟག་པར་རེ་བྱེད་ཉིན་མཚན་དཔེ་རྟག་པར་ཨ་ནི་བུ་མོ་དེ་དང་ཨ་ནི་ཞོགས་ཀས་ནས་བྱས་དགོང་དག་གཉིད་ཉལ་ཉལ་བར་དུ་བུ་མོ་དེ་དང་སྐད་ཆ་བཤད་ཅི་འགྲུལ་མི་འགྲུལ་བཤད་གང་འཚམ་བྱས་ནས་ཨ་ནི་ཁ་པར་རྒྱབ་བྱས་སྐད་ཆ་བཤད་ཡག་ཨམ་ཅོག་དང་ཚ་དེ་རིང་ཆགས་ཡག་གི་ཁ་པར་རྒྱབ་བྱས་དབང་འདྲ་ཆགས་སོང་ཟེར་དགའ་རོགས་འགྲོ་ཡོད་པའི་ཟུར་བྱས་དེའི་བར་དུ་དེའི་ནང་ལོགས་ལ་ཨ་ནི་ཅོག་གས་ཟེར་དུས་སོང་པ་ཨ་ནི་སྐྱིད་པོ་ཞེ་པོ་ཅིག་འདུག་འོ་ཨ་འདྲ་བྱས་བྱས་ཨ་ནི་དཔེ་ད་ཟླ་བ་གཅིག་ཙམ་ཅིག་བུ་མོ་དེ་དང་སྐད་ཆ་བཤད་ཨ་ནི་ཞོགས་ཀས་འདུག་སེ་ལབ་བྱས་དབང་འདྲ་བསྡད་སོང་། དེ་བྱས་ཨ་ནི་དེ་ནས་མི་ཨ་ནི་ཅོག་གས་ཟེར་དུས་ཅོག་དགེ་རྒན་རེད་ཤག་མི་སྤུ་གུའི་མི་སློབ་ཚན་ཚོགས་ར་ཚོགས་དུས་སོང་པ་ཨ་ནི་ཅོག་མོ་རང་དགེ་རྒན་བྱས་དེ་ནས་ཨ་ནི་མི་སྤུ་གུ་དང་འབྲེལ་ལ་ལས་ཀ་དེ་བྱས་སློབ་ཚན་ཚོགས་ཀྱི་ཚོགས་ཀྱི་ལས་བུ་མོ་དེ་ཨ་ནི་ཡི་གེ་ཀླད་འདུག་གས། འོ་ཨ་འདྲ་ལྟ་ཡག་གི་གོམས་གཤིས་སུ་རུ་ཆགས་བྱས་ལྟ་ཙ་ལྟ་ཙ་བྱེད་དགོས་ཁྱི་གིས། དེ་དུས་སོང་པ་སློབ་ཚན་ཚོགས་པའི་ཉིན་མོ་དང་པོ་དེ་ཨ་ནི་བུ་མོ་དེ་མི་ཨ་ནི་བརླག་པའི་སུ་རུ་བྱས་བྱས་ཨ་ནི་ག་ཚད་པའི་ལྟ་མི་ག་ཚད་ཁ་པར་རྒྱབ་མཁན་འདྲ་ཡི་གེ་ག་ཚད་བསྐུར་མཁན་འདྲ་ཨ་ནི་ཡག་པོ་རྐང་ཆ་བྱེད་ཀྱི་མི་འདུག་མི་ཅོག་བསམ་པའི་ནང་ལོགས་ལ་ལྟ་མི་བུ་མོ་དེ་ཨ་ནི་ཁ་པར་ཅིག་བྱས་མི་འགྲོ་ཨ་ར་བསམ་བྱས་སྒུག་བསྡད་པ་ཡིན། སྒུག་བྱས་ཨ་ནི་སློབ་ཚན་གྲོལ་ཚར་བྱས་ཨ་ནི་ཅོག་མོ་རང་ནང་ལ་སླེབས། སླེབས་བྱས་ནམ་རྒྱུན་ཡིན་ན་ཨ་ནི་ཨ་འདྲས་ག་རེ་ད་ ནམ་རྒྱུན་ཡིན་ན་ད་འདྲ་ཅོ་མོ་རང་མིན་ཁ་པར་ར་ཞིམ་པས་འདི་རྩེད་མོ་ར་རྩེ་དུས་དུས་སུ་མ་སེམས་ཁོ་གནས་མི་འདུག་ས། རྒྱུ་མཚན་ག་རེ་ཟེར་ན་བུ་མོ་དེ་ད་ཅོ་ལ་ཡ་མ་བྱེད་བྱས་ཉིན་མོ་གཅིག་ཙམ་འགྲོ་འགྲོ་ཡོད་ཙང་། དེའི་དགོང་དག་དེ་ལས་ཁ་པར་དཔེ་སེམས་ཅི་བྱས་བུ་མོ་དེ་ཨ་ནི་ཁ་པར་ག་ཚད་བརྒྱབ་ནས་བུ་མོ་དེ་ཁ་པར་རྐང་གཅིག་མ་ཕྱེ་བྱས། དེ་ནས་ཨ་ནི་ཡིག་མགྱོགས་སྐུ་ཉལ་ལས་རྐང་གཅིག་བྱིན་མི་འདུག་པས། འོ་འདྲ་བསམ་བློ་ཕར་བཏང་བཏང་བཏང་བྱས་ཨ་ནི་ཁ་པར་ཁོ་ར་དཔེ་ཉལ་གིན་ཉལ་གིན་ནང་ལོ་ཅོ་གཉིད་ཤོར་ཤག་ཟེར། འོ་འདྲ་བྱས་ཉལ་གིན་ཉལ་གིན་ནང་གཉིད་ཤོར། དེ་ནས་སང་ཉིན་དེ་ཨ་ནི་ཅོག་བསམ་པས་ན་ད་བུ་མོ་དེ་ཨ་ནི་ཚུར་ལན་ར་ཤོ་ལོག་མི་འགྲོ་ཟེར་དུས་དེ་དུས་ཡིན། ཁ་པར་གཏོང་ཀྱང་བུ་མོ་དེ་རྐང་གཅིག་སྒུག་ཡོད་མ་རེད། ད་ཅོག་བསམ་པས་ན་ལོ་ད། ཡང་མིན་ལས་ཀ་ར་ཞིག་ཐོན་མི་འགྲོ། ད་གང་ལྟར་མོ་རང་དུས་ཚོད་ཡོད་ན་སྐད་ཆ་བཤད་རེས་ཅི་བྱས་ན་ད་ད་ལྟ་འདྲ་སྐྱོན་ཡོང་མ་བསམ་བྱས། ཅོག་གིས་ད་ཡང་སྒུག་མི་འདུག་བུ་མོ་དེ་སུན་མི་འགྲོ་ཨ་ར་བསམ། བུ་མོ་དེ་ང་ཉོ་མེད་འགྲོ་ཨ་ར་བསམ་བྱས། ཡང་སྒུག་ནུས་མི་འདུག་འདུག་ཅི་བྱས་ཉི་མ་གཉིས་རྐང་གཅིག་མ་སྒུག་ན་ཡང་བུ་མོ་དེ་ཡ་རྐང་གཅིག་མ་བྱས་པ་རྐང་གཅིག་སྒུག་མི་བྱུང་ས། མི་ཅོག་མི་དེ་ནས་དོགས་པའི་སོ་རོ་ཅི་བྱས་རྒྱུ་མཚན་ག་རེ་སོ་ཅོག་དགེ་རྒན་ར། སྤུ་གུ་སློབ་ཚན་ཁྲིད་དགོས་ར། སློབ་ཚན་ཁྲིད་དུས་ལས་སེམས་གནས་མི་འདུག་ས་བས་བུ་མོ་དེ་མིག་མདུན་དེ་མཐོང་བས་ཟུར་ཅི་བྱས་ཨ་ནི། ད་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ད་ག་རེ་ར་བྱེད་མིན་ན། ད་དེ་ཁྱོ་ག་ཡང་བཀོལ་མེད་འགྲོ། དཀོན་མཆོག་ད་མིག་མདུན་དེ་ཨ་ནི་བུ་མོ་དེ་ཤིང་སྐྱོགས་གདོང་སུ་འགྲོ་དང་འདྲེག་ཞིང་ནང་ལྷ་མོ་འདྲེ་ཐུང་གི་ས་མིག་མདུན་དེ། རྔམ་དྲག་ཟུར་ཅི་བྱས་འགོ་ཁྲིད་ལ་ཁ་པར་དང་འདྲེ་རྒྱབ་བྱས་དེ་དུས་འགོ་ཁྲིད་བསྡད་མི་འདུག་ཟེར་ར། ཁ་པར་རྒྱབ་བྱས་རྒན་ལགས་དགོངས་པ་ཞུ་ད་ཉི་མ་གསུམ་ཙམ་ཞིག་སྟེར་རོགས་བྱེད། ཨ་ནི་ང་ཨ་ནི་ལས་ཀ་ཐོན་སོང་། ཨ་ནི་གཞན་པའི་དགེ་རྒན་ལ་ཨ་ཁུ་ཅིག་སློབ་གྲྭའི་སོ་སོ་ཁྲིད་ཡག་གི་སློབ་ཚན་ཁྲིད་ཡག་གི་འཛིན་གྲྭ་ཡོད་ར། འོ་དེ་ཚོ་ཨ་ཁུ་ཅིག་ཁྲིད་རོགས་བྱེད་ཨ། ང་ཨ་རི་ལས་ཀ་ལས་སུ་འདུག་ལབ་བྱས་ཨ་ནི་འོ་འདྲ་བྱས་དགོངས་པ་ཞུས་ས་ཁྱུག་ཙམ་ཨ་ནི་ཞུས་བྱས་ཨ་ནི་ཕྱིན་བྱས་བུ་མོ་དེ་ནང་སྐུ་འདྲ་བོ་ར་འཚོལ་ག་ཕྱིན་ས། ནང་སྐུ་འདྲ་འཚོལ་འཚོལ་བྱས་ཨ་ནི་རྡོ་བཀྱག་འོག་དེ་སླེབས་དུས་སུམ་པ་ཀུན་ཡོད་ལོ་འོག་དེ་སླེབས་དུས་ཨ་ནི། བུ་མོ་དེ་མིན་ཨ་ནི་སྐས་འཛེག་སྒང་ནས་རྫ་མས་དེ་ཡང་ཐོན་པས་སུ་རོ་བྱས་གད་མོ་སི་སི་དེ་ཐོན་པས་སུ་སྐད་བཤད་དུས་ཀྱི་དེ་རྣམ་འགྱུར་ཐོན་པས་སུ་རོ་བྱས་ཨ་ནི་མི་ཡང་མི་ངོ་ཚ་བས་སུ་རོ་བྱས་ཡང་གཡུག་ཤོག་ང་དང་འབྲེལ་བ་ག་རོ་རེད། ང་གཉིས་ནི་ག་རོ་ནི་མ་རེད། ད་ག་སེ་སྐད་ཆ་ར་བཤད་དེ་ཅི་བྱས་ན་བུ་མོས་ལས་ང་ཨ་འདྲ་ད་ག་སེམས་ཟ་ཡིན་གྱི་རེད། རྟག་པར་ཁྱང་པ་ཡོང་ཉེ་བུ་མོ་ཅིག་ཡིན་ཙང་སྣང་བ་ཨ་འདྲ་སི་ད་འོ་ཨ་འདྲ་བསམ་བློ་གང་བྱུང་མི་བྱུང་བཏང་བྱས་དགོང་དག་ཁོ་ར་རྡོ་བཀྱག་དགོང་དག་ཁོ་ར་ཕར་ཕྱིན་ཚུར་ཕྱིན་ཨ་འདྲ་སི་བྱས་ཅོག་ག་ཆུ་ཚོད་1་ལྷག་ཙམ་ཞིག་བསྡད་བཞག་བསྡད་བྱས་ཨ་ནི་ཡང་བསམ་བློ་ག་འདྲ་སི་བཏང་ནས་ད་ང་དེ་རིང་ཡང་མེད་ན་ཨ་ནི་བུ་མོ་དེ་ང་རང་ལ་སེམས་ཤོར་བཞག་ཨ་ནི་ང་གཉིས་མཉམ་དུ་བསྡད་འདུག་འོ་ཨ་འདྲ་ཅིག་ལབ་བྱས་བུ་མོ་དེ་ག་རེ་གསུངས་འདུག་དེ་གལ་སྲིད་མཉམ་དུ་བསྡད་ན་ཡག་ཤོས་བྱས། མཉམ་དུ་མ་བསྡད་ན་ཨ་ནི་ཐབས་ཤེས་ཡོད་མ་རེད་བསམ་བྱས་ཨ་ནི་བློ་ཁོག་སོ་འགྲོ་ཅིག་ཧོབ་ད་ག་སྐྱིད་པའི་སོ་འགྲོ་བྱས་ཨ་ནི་སྒང་ལ་རྡོ་བཀྱག་དེ་འཛེགས་བྱས་བུ་མོ་དེ་ཨ་ནི་ང་ཐོག་བརྩེགས་གསུམ་པའི་ཁང་པ་གཉིས་པ་དེ་ཡིན་ལབ་བྱས་ཨ་ནི་སྒོ་བརྡུངས་ཟེར་ར། སྒོ་རྒྱབ་ཅིག་བརྡུངས་ས་སྒོ་རྐང་གཅིག་ས་ཅི་ཉན་མི་འདུག་ཨ་མི་བཏང་བཏང་ག་ཚད་ཅིག་ནས་ཧོབ་ད་ག་མི་སྒོ་ཙིར་ཅི་ཉན་ཅི། ཅོག་ག་རྒྱབ་ལོག་དུས་སོང་པ་གྲོང་པ་རེད་ཤག་ཟེར། གྲོང་པས་མི་ཨ་ནི་གྲོང་པའི་ནང་ལོགས་ལ་རྨོ་ལགས་ཤིག་འདུག་ཟེར། རྨོ་ལགས་དེ་བུ་སུ་འཚོལ་མཁན་ཡིན་པ་ཟེར་གྱི་ཡིན། ཅོག་གས་ང་ཨ་ནི་ཟླ་སྒྲོན་འཚོལ་ག་ཡོང་བ་ཡིན་ལབ་ཙང་ཨ་ནི་རྨོ་ལགས་དེ་གདོང་རྣམ་འགྱུར་ཞེད་སྣང་ལངས་མཁན་ཞིག་བསྟན་བྱས་བྱས་ལགས་སུ་ཟེར། ཨ་ནི་ཟླ་སྒྲོན་ཟེར། ལབ་རྨོ་ལགས་ཀྱིས་ཨ་ནི་ཡོད་མ་རེད། མོ་འདྲ་བཤད་ཀྱི་ས། ག་པར་ཕྱིན་པ་རེད། ང་ཟླ་བ་1་ཙམ་ཞིག་མོ་རང་འབྲེལ་བ་བྱེད་ཐུབ་མི་བྱུང་། ཟླ་བ་1་གོང་ལ་ད་ལྟ་རྦད་དེ་འདི་ཡོད། ཨ་ནི་རྦད་དེ་འབྲེལ་བ་རྐང་གཅིག་བྱེད་ཐུབ་མི་བྱུང་། ག་འདྲ་ཡིན་ན་ལབ་ཙང་ཨ་ནི་མི་རྨོ་ལགས་དེ་ཨ་ནི་ཁ་ཐུག་ཟླ་བ་1་ལ་སོང་། ད་བུ་རང་སུ་ཡིན་པ་ཟེར་གྱི་ཟེར་ར། ཨ་མི་ང་མོ་རང་རོགས་པ་ཡིན། ང་འདྲ་ཟེར་ཡིན་ལབ་ཙང་ཨ་ནི་རོགས་པ་མོ་རང་རོགས་པ་ག་འདྲའི་རོགས་པ་རང་ཁྱོ་ག་ཡིན་པ་ག་རེ་ཡིན་པ་སུ་སྐད་ཆ་འདྲ་དྲི་གི་ཟེར་རྨོ་ལགས་དེ། ཨ་མི་ཁྱོ་ག་མིན། རོགས་པ་འདྲ་ད་ག་སེ་རོགས་པ་འདྲ་ཡིན་ལབ་ཙང་ཁྱོ་ག་བྱས་ཙང་ཁྱོ་ག་དེ་བུ་མོ་དེ་ཁྱོ་ག་ཡོད་རེད་ཟེར་གྱི་ཡིན་ནའི་ལས་ང་རྐང་གཅིག་མཐོང་མི་བྱུང་། ཡིན་ནའི་ལས་ཁྱོ་ག་ག་དུས་ལོག་ཡོང་ཉེ་ཨ་ནི་རྦད་དེ་བུ་མོ་དེ་ཁང་པའི་ནང་ལོགས་ངུ་སྐད་རྐྱང་རྐྱང་རེད། ཨོ་འདྲ་ཟེར་གྱི་ས་རྒན་གོག་གིས་ང་ཚོའི་ཨ་ནི་ཀུང་ཡུས་དེ་ནི་ཨ་ནི་ཕར་ཚུར་སྐད་དེ་ཚོ་སྐད་ཆ་བཤད་མགྱོགས་དེ་ཚོ་ལམ་སང་གོ་གི་ཡིན་ཟེར། ཨ་ནི་ཁྱོ་ག་དེ་སླེབས་ཡོད་པ་ད་རྒྱག་རེས་རྒྱབ་རྒྱག་རེས་རྒྱབ་ད་ཁྱོ་ག་དེ་བཀོལ་ཡོད་པ་འདྲ། ཡིན་ནའི་ཁྱོ་ག་རྐང་གཅིག་མཐོང་མྱོང་མེད་ཟེར་གྱི་ས། ཨ་མི་ཅོག་གིས་ཨ་ནི་ཁྱོ་ག་དང་མཉམ་དུ་ཕྱིན་སོང་བས་ལོག་ཡོང་ཉན་མི་འདུག་ལབ་ཙང་། བུ་ད་རང་ཧ་གོ་མི་ཆོག་རང་རོགས་པ་ཡིན་ན་ཨ་ནི་རང་གི་རོགས་པ་ཁྲིད་དང་གཞན་པའི་དོན་ཚུལ་ལས་རང་ལ་བུ་མོ་མེད་པ་བྱས་ཚར་བ་རེད་ཟེར་བཤད་ཉན་མི་འདུག་གས་ཟེར་གྱི་ས། ཅོག་མི་ཨ་ཀླད་པའི་དུ་བ་ལ་མི་ཨ་ནི་ལོག་ཟོར་ཁྱུད་ཟེར་ད་མི་ག་རེ་མེད་བྱས་པ་ར་ལབ་ཙང་ཨ་མི་ཅོག་བསམ་པའི་ནང་ལོགས་ལ་ད། དེང་སང་ད་མོ་རང་ལ་ཡ་མ་བྱེད་པའི་དུས་ཚོད་དུ་བ་ལ་མེད་པ་བྱས་པ་རེད་བསམ་བྱུང་ས། ཡིན་ཡང་རྨོ་ལགས་ཀྱི་སྐད་ཆ་ཉན་དུས་སོང་པ་བུ་མོ་དེ་མེད་པ་བྱས་བྱས་ཟླ་བ་4་ལྷག་ཙམ་ད་ཕྱིན་ཡག་གི་དུ་བ་ལ་འགྲོ་གི་ཡིན། ཨ་ནི་མི་ཅོག་མི་ཧང་སང་པས་སོ། ཨ་མ་ལགས་ད་ང་མི་ཁ་སང་ཨ་ནི་དེ་ཚུར་སྐྱེལ་ག་ཡོང་པ་ཡིན། ཨ་ནི་དེ་དུས་སོང་པ་ བསྡད་ཡོང་བྱས་ནས་ཡར་སྐྱེལ་ག་ཡོང་པས། ང་གཉིས་སྐད་ཆ་དྲང་པོ་བཤད་ན་ང་གཉིས་ཨ་རག་འཐུང་སའི་ནང་ནས་ཐུག་བྱུང་། ཡིན་ནའི་ལས་ཐུག་བྱས་མོ་གཉིས་འབྲེལ་བ་བྱས་བྱས་མཉམ་དུ་ད་ཟླ་བ་གཉིས་ཟིན་འགྲོ་ཙམ་ཞིག་བྱེད་ཀྱི། ཡིན་ནའི་ལས་ང་མི་མོ་རང་ད་ཟླ་བ་གཅིག་གོང་ལ་བས་ཐུག་བྱས་བསྡད་པ་ཡིན། གི་གང་དེ་སྐད་ཆ་ད་རྟག་པར་བཤད་བཤད་པ་ཡིན་ཟེར་བོ་ཨ་འདྲ་བཤད་ས། རྨོ་ལགས་དེ་བཤད་པས་ཟེར་རོ་བྱས། ད་བུ་རང་ང་ཞེད་ཤོག་མ་དགོས་ད། ཨ་ནི་མི་བུ་མོ་མེད་བྱས་ཚར་བ་རེད། ཨ་ནི་དེ་དུས་ང་རང་རང་མི་ཨ་ནི་རྩ་དེ་ཡོད་པ། ང་གྲོང་པོ་ཡིན་པ། བུ་མོ་ག་རེ་ཡིན་མིན་ངས་ཧ་གོ་གི་རེད། དེ་དུས་ཨ་ནི་བུ་མོ་མི་མེད་པ་བྱས་པ་རེད་ལབ་ཙང་། ཨ་ནི་ག་འདྲས་སེ་མེད་པ་བྱས་པ་རེད་ལབ་དུས། ཨ་ནི་ད་མི་འདི་ག་འདྲས་སེ་ལབ་རེད། མི་ཟེར་དུས་ཙམ་པ་བུ་མོ་མེད་ཟེར་ཤག་ཟེར་གི། ད་ང་འདི་ཧ་སུ་གོ་མི་བྱུང་། ང་རང་གྲོང་པོ་ཡིན་ནའི་ལས་ཁོ་ཚོས་རྒན་གོག་ལྟ་ཡག་མི་འདུག་ཟེར་གི། ཨ་གཞན་པའི་ཁ་ཤས་ཀྱིས་ཟེར་དུས་ཨ་ནི་བུ་མོ་འདི་མེད་པ་བྱེད་དུས་ཙམ་པ། ཨ་ནི་ཁ་ཤས་ཀྱིས་ཟེར་དུས་ཨ་ནི་བེད་ཨ་ནི་སོ་སོའི་སོ་སོའི་རང་ཤི་རྒྱབ་བྱས། ཨ་ནི་གློག་སྒང་དེ་ཐག་པ་རྒྱབ་བྱས་མེད་པ་བྱས་ཤག་ཟེར་གི། ཁ་ཤས་ཀྱིས་ཨ་ནི་ཁྲོང་ལས་མེད་པའི་འཐེན་ཡག་གི་འདི་སྒང་དེ་ཐག་པ་རྒྱབ་བྱས་མེད་པ་བྱས། ཅོག་གི་བསམ་པའི་ནང་ལོགས་ལ་ད་ག་འདྲས་ལབ་རེད། མི་ད་ཉན་གྱི་མ་རེད། གཉིད་ལམ་བཟོ་འདྲ་གི་ཡིན་པའི་བཟོ་འདྲ་བྱས་བྱས། ཨ་ནི་མར་བུམ་པ་རྒྱབ་དུས་ལས་སེམས་མ་གནས་པའི་བཟོ་འདྲ་བྱས་ཏེ། ད་དུས་སུ་རྨོ་ལགས་ཀྱིས་ཨ་འདྲས་ཟེར་ས། བུ། ལོ་ཆུང་ཆུང་རེད་པ་ཟེར། ག་ཆུང་མི་ཆུང་ལ་ཡིད་ཆེས་རྒྱུ་ཡོད་མ་རེད། མོ་སྐད་ཆ་ཡིད་ཆེས་ལ། གཅིག་བྱས་ན་སྙིང་རྗེ། ད་དེ་སེམས་འགྲོ་མ་ཐུབ་པ་ཡིན་གྱི་རེད། བྱས་ཙང་བུ་མོ་དེ་སོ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 ་རང་ཤི་རྒྱབ་མགྱོགས་ཅིག་ཡིན་པ་འདྲ། མཆོད་མེ་དང་དེ་ཚོ་ད་ལྟ་ང་ཚོས་ཕུལ་བ་ཡིན། དེ་དག་མེད་ན་ག་འདྲས་ཡིན་ན། ད་གང་ལྟར་ཕོ་བྲང་ལ་ཨ་ལི་ཨ་འདྲས་སེམས་ཨ་འདྲས་སྐྱོ་ཨ་འདྲས་མ་བྱེད་ཨ་ཟེར་བོ་ཨ་འདྲས་མོ་གིས་ཟེར་ས། ཨ་མི་ཅོ་མོ་རང་མི་ད་མོ་གི་སྐད་ཆ་དེ་གོ་ནས་ལས་སེམས་དེ་གནས་མི་འདུག་ཨ་ནི་མི་ང་རའི་དགའ་བའི་མི་བུ་མོ་ཅིག་ཨ་ནི་ཨ་འདྲས་སེ་མི་ཟླ་བ་བཞིའི་གོང་ལ་མེད་པ་བྱས་པ་རེད་ཟེར། ང་གཉིས་ངོ་ཤེས་དུས་ཐུག་དུས་ཙམ་པ་མི་ད་དུས་ཚོད་ཁྱུག་ཙམ་དེའི་ནང་ལོགས་ལ་ཐུག་པ་རེད། དེའི་ཐད་བུ་མོ་དེ་ཡང་དུ་ཐུག་དུས་ཙམ་པ་ཨ་འདྲས་ད་མི་ཅོག་གི་བསམ་པའི་ནང་ལོགས་ད་ཡིན་གྱི་མ་རེད། བུ་མོ་དེ་དངོས་དངོས་ཟིན་ཟིན་མི་ང་འདྲས་ལ་སེམས་ཤོར་བ་རེད་བསམ་བྱས། མི་གོམ་པ་ལས་ད་མི་ཁྱོག་ལོ་མ་ཁྱོག་རྒྱབ་པའི་བཟོ་འདྲ་བྱས། ད་དྲན་པའི་ག་ཅི་ད་གང་ལྟར་མི་འདུག་ས། མི་ལ་ཤུགས་གང་བྱས་མེད་པ་བྱས་བྱས་མར་ཐོན་ཕྱིན། ཐོན་ཕྱིན་ཚར་བྱས་མི་ཨ་ནི་མགོ་བཀྲུ་མཁན་གྱི་ཨ་འདྲས་འདུག་ས་ར། ཅོག་ཨ་འདྲས་གུ་ཕྱི་ལོགས་ལ་གུ་རྒྱབ་བྱས་བསྡད་བཞག་ཨ་ནི་བསྡད་དུས་ཙམ་པ་ཨ་ནི་ཅོག་མི་ད་ཚོ་ལབ་བྱས་ཅོག་དེ་བུ་མོ་ཟླ་སྒྲོན་ཟེར་མཁན་ཞིག་ཡོད་རེད་ལབ་དུས། ཨ་ནི་ཁོ་ཚོས་ཟླ་སྒྲོན་སུ་ཟེར་ས་འདུག་བ། སུམ་མདོ་གི་ཁང་པ་གཉིས་པ་དེ་ཟེར་བ་འདྲ་ལབ་དུས་མི། འོ་ད་དེ་མེད་པ་བྱས་ཡོད་ད། བུ་མོ་དེ་མེད་པ་བྱས། བུ་མོ་དེ་སྙིང་རྗེ་པོ་ཞིག་རེད། མེད་པ་བྱས་ཡོད་ད་ཟེར། ཨ་ནི་ལགས་ལབ་ཙང་འོ་མེད་པ་བྱས་པ་རེད། རང་ཤི་བརྒྱབ་རེད། ང་ཚོའི་འདི་དུས་ཙམ་པ་ཨ་ནི་ང་ཚོའི་ད་མི་ཞའོ་ཆུ་དེ་ན་རང་ཤི་བརྒྱབ་མཁན་མི་རྐང་གཅིག་བྱུང་མྱོང་མ་རེད། བུ་མོ་དེ་རེད། བུ་མོ་དེ་རེད་ཟེར། འོ་འདྲ་ཕར་ཚུར་སྐད་ཆ་བཤད་ཅིག་རྒྱབ་ཅིག་བཤད་ཀྱི་ས། ཨ་མི་ཅོག་དེ་རྐུབ་བཀྱག་ཞིག་འཁྱེར་ཅིག་བྱས་རང་དེ་བཞུགས་དང་ཟེར་ས། རང་ག་རེ་ཡིན་པ་ལབ་ཙང་ང་མོ་རང་རོགས་པ་ཡིན་ལབ་ཙང་སྦྱིན་པའི་ཅོག་ཅིག་གིས་ཨ་ནི་ག་རེ་རང་ཤི་བརྒྱབ། སུ་རང་ཤི་བརྒྱབ་ཟེར་སྐད་ཆ་དྲིས་དུས་ཅོག་པ་ཝང་དེ་མི་དེ་ལབ་བྱས་ཨ་ནི་འོ་ཙི་ཨ་ནི་ང་ཚོའི་ཞའོ་ཆུ་ནང་བུ་མོ་སྙིང་རྗེ་པོ་ཞིག་མེད་པས། ཁྱོ་གས་རྟག་པར་བཀོལ་མཁན་ཞིག་འོ་ལབ་ཙང་འོ་དེ་ལོ་ཆུང་ཆུང་དེ་ཨ་ནི་རང་ཤི་བརྒྱབ་རེད་ཟེར། བྱས་ཙང་ང་ཚོ་དེ་དུས་ཙམ་པ་ང་ད་དེ་དུས་འབྲེལ་བ་མེད། དེ་དུས་ང་པ་ཝང་མིན་པ་ཨ་ནི་གཞན་པའི་སྤོ་བོ་ཞིག་ཡོད་པ་འདྲ། འོ་དེ་རང་ཤི་བརྒྱབ་ཟེར། ཨ་ནི་དེ་དུས་པ་ཝང་བརྗེ་པོ་ལོག་དུས་ཙམ་པ་རྐང་ཧ་པ་ཝང་གཞན་པའི་ཡིན་དུས་བུ་མོ་དེ་མེད་པ་བྱེད་མགྱོགས་ཡིན་པ་འདྲ་ཟེར། ཨ་ནི་ཁོ་ཚོས་བཟོ་དུས་བུ་མོ་དེ་ཤི་ལག་ངན་པ་ཞེ་པོ་ཅིག་ཤི་བཞག་ཟེར། མིག་དང་སྐྱག་ཀོག་ཀོག་བཏང་བྱས་ཤི་བཞག་ཟེར་གི། ཨ་ནི་ང་ཚོ་འདི་ག་རེ་འདི་ག་རེ་49མ་ཕྱིན་གོང་ལ་ཨ་ནི་བེད་ད་མཚན་དངུལ་རྒྱབ་བྱས་བསྡད་ཀྱི་བུ་མོ་འདི་ཁང་པའི་ནང་ལོགས་ལ། འོ་ཨ་འདྲ་བསྡད་ཅིག་བྱས། ཨ་ནི་ཁ་ཤས་ཀྱིས་ཟེར་དུས་ཨ་ནི་བེད་ད་མདུན་གྱི་གྲོང་པ་དེ་ཚོས་ཟེར་དུས་གསང་སྤྱོད་ནས་ཨ་ནི་བེད་ད་བུ་མོ་འདི་སྐད་བཟོ་འདྲ་ཞིག་གོ་བྱས་བྱས་བེད་ད་ངུས་ཅང་མཚན་ནག་གུང་རྟག་པ་ད་མི་ག་དུས་ར་ཅིག་ན་ཨ་ནི་མདུན་གྱི་ཟླ་བ་གཉིས་གོང་སུ་ར་གཞི་ནས་བུ་མོ་འདི་སྐད་མི་འདུག་ཟེར་གི་ཟེར་ས། ཨ་མི་ད་མི་ཅོག་དེ་ནི་ཨ་འདྲས་གོ་བ་ཙང་ད་མི་ད་ག་འདྲས་ལབ་རེད། ཅོག་མ་རང་སྙིང་ཁོ་ར་མི་འདུག་ས། ད་སྙིང་ཁོ་ར་བེད་བེད་ད་སྐྱོ་སྣང་ཁོ་ར་དིང་ནི་ན་ཚ་བཏང་ཡག་དེ་འོ་ཨ་འདྲས་ཆགས་བྱས། ཨ་ནི་གོམ་པ་རྒྱབ་བྱས་ཕྱིན་ཕྱིན་བྱས་བེད་མོ་རེ་ལས་བསམ་བློ་འཁོར་མེད་བྱས་གོམ་པ་རྒྱབ་གོམ་པ་རྒྱབ། བུ་མོ་དེ་མི་བསམ་བློ་ར་ཤི་བཏང་བྱས་ནག་པོ་དོ་ལོག་ལོག་བྱས་ཉལ་བསྡད་པ་ས། ཉལ་བསྡད་བྱས་ད་མི་མིག་གདངས་པ་དང་ཨ་ནི་བུ་མོ་དེ་ཨ་འདྲ་སི་དེ་གཉིད་ལམ་ཡིན་པའི་ཚོར་སྣང་ཞིག་སྐྱེས་ཨ་བསམ་བྱས་ཉལ་བསྡད། ཉལ་བྱས་ཡར་ལྡང་དུས་ཙམ་པ་ཁ་པར་འདུག་སེ་ལྟ་དུས་ཙམ་པ་གང་ལྟར་ད་ག་རང་བུ་མོ་དེ་འདི་མི་འདུག་ཟེར། ཡང་ཅོག་གེ་ཨ་ནི་ཡང་དུག་ལོག་གོན་བྱས་བུ་མོ་དེ་ཏན་ཡོན་དེ་ན་ཕྱིན་པས། ཕྱིན་བྱས་ཨ་ནི་ཡང་སྒོ་བརྡུངས་བྱས་བུ་མོ་དེ་སྒོ་བརྡུངས་དུས་རྨོ་ལགས་དེ་མར་ཐོན་བྱས་ཡང་བུ་རང་རི་བརྡུངས། ད་བུ། རྨོ་གི་སྐད་ཆ་ད་མི་ཡག་པོ་བྱས་ཅིག་བཤད་དགོས། རང་གིས་ཉན་ན་ཉན། མ་ཉན་ན་མ་ཉན། ད་བུ་མོས་སྤྱིར་བཏང་ནས་བཤད་ན་རང་གི་རྒྱབ་དེ་སྦྱིན་པ་བཏང་བཞག་པ་རེད། ཡག་ཤོས་བྱུང་ན་རང་ད་མི་བུ་ཡིན་ཙང་རླུང་རྟ་ཆད་ཡོད་ཙང་དེ་དུས་ད་མི་རང་རླུང་རྟ་ཨོ་ཙུ་ཤོར་བྱས་བུ་མོ་དེ་གཞི་ནས་མཐོང་ཡོད་ཀྱི་རེད། གཅིག་བྱས་ན་མོ་གིས་སྐད་ཆ་དེ་བཤད་དུས་བུ་མོ་དེ་རང་གི་རྒྱབ་དེ་བསྡད་ཡོད་ཀྱི་རེད། ཡིན་ནའི་ལས་མོ་གི་སྐད་ཆ་ཡིད་ཆེས་ཤིག་མོ་གིས་ཟེར་དུས་སོང་པ་འདི་རང་རླུང་རྟ་ཤོར་བ་རེད། ད་ལྟ་རླུང་རྟ་ལེགས་སུ་མཐོར་ཕྱིན་ཙང་མཐོང་གི་ཡོད་ཀྱི་མ་རེད། གདོང་ཁྲིད་རང་ལ་ཨ་ནི་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ད་བུ་མོ་དེ་མེད་པ་བྱས་པ་རེད། ཨ་ནི་འདི་རྦད་དེ་ཕོག་ཐུག་ཁོ་རའི་ནང་ནས་ཕྱིན་རྗེས་ད་ཁང་པའི་ཁང་བདག་གིས་ལས་ཨ་ནི་ཁང་པ་རྦད་དེ་ཨ་ནི་ཕྱི་ལོགས་ལ་བཏང་མ་ཐུབ་པ་དེ་བསྡད་བཞག་ས་ཁའོ་དེ་བས་ཀྱང་བཙོང་ལེན་ཐུབ་མ་རུ་སོ་ཁང་བདག་ལས་བཞེས་རྗེས་ཁང་པ་དང་ད་ལྟ་ཁང་གླ་དེ་ད་ཨ་ནི་བཙུགས་ན་ད་ཨ་ནི་གོང་ཁེ་པོ་ཞེ་པོ་ཅིག་རེད་ཤག་སྒོར་མོ་800་འདྲ་བཙུགས་བྱེད་ཀྱི་འདུག་ཟླ་བ་གཅིག་ལ། ཨ་མི་གྲོང་ཁྱེར་དཀྱིལ་ལ་ཁང་གླ་མི་ཁང་པ་མི་31་ཐིང་འདྲ་སྒོར་མོ་800་བཙུགས་ན་མི་གོང་ཁེ་པོ་ཞེ་པོ་ཅིག་རེད་པ། འོ་འདྲ་སེ་ལབ་བྱས་ཨ་ནི་འགྲོ་རྒྱུ་དང་བདེ་པོ་བྱས་མེད། ད་འདྲ་བྱས་བཙུགས་མཁན་ལས་མི་ལེན་མཁན་མི་འདུག་དེའི་མི་བུ་མོ་དེ་ཤི་སྟངས་དེ་ཉན་པོ་དང་དེ་ཚོ་བྱས་ཙང་ཀོ་ཨན་དང་ཞེ་པོ་ཅིག་སླེབས་བྱས་ཨ་ནི་རོ་དང་དེ་ཚོ་དཔེ་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ནང་མའི་ཁ་པར་རྒྱབ་མ་ཐུབ་བྱས་འོ་འདྲ་བྱས་ལས་བྱས་ཞེ་པོ་ཅིག་བསྡད་པ་རེད། བྱས་ཙང་མི་མང་ཆེ་གིས་ཧ་གོ་བསྡད་པ་རེད། ང་ཚོའི་ཞའོ་ཆུ་དེ་ན་བུ་མོ་གཅིག་ཨ་ནི་མེད་པ་བྱས་མེད་ཨ་ནི་སོ་སོ་སོ་རང་ཤི་རྒྱབ། དེའི་སྒང་དེ་ཚེ་དངུལ་དང་འདྲ་རྒྱབ་མེད་ད་མི་འདུག་ཨ་ལ་མོ་ད་གོ་མི་བྱུང་ཟེར་ཡིན་ནའི་ལས་ཨ་ནི་གང་འོག་དང་དེ་ཚོའི་གྲོང་པོ་དེ་ཚོ་དང་མདུན་གྱི་ཏང་ཡོན་གྱི་འདྲ་མི་དེ་ཚོའི་གསང་སྤྱོད་ནས་འདུག་ཨ་ལ་གོ་གིས་བུ་མོ་དེ་ངུས་བསྡད་མགྱོགས་ཀྱི་སྐད་དང་འདྲ་ཨ་ནི་མོ་ད་གོ་གི་མི་འདུག་འོ་འདྲ་ཟེར་ཡིན་ས། ཨ་ནི་ཅོག་གེ་ནི་པེད་ལེ་སེ་ལེ་སེ་ཨ་ནི་གོམ་པ་རྒྱབ་བྱས་ཕྱིན་བྱས་ད་ག་རེ་ར་བྱེད་དགོས་ཡིན་ན་ཨ་བསམ་བྱས་ཨ་ནི་མི་གཅིག་པོ་འཐུང་གི་ས་རང་དབང་མེད་པ། པེ་ཅིང་སོ་སོའི་སེམས་གཏིང་ནས་བུ་མོ་དེ་ཤོར་བ་ར། མི་ཆུ་ཐོན་བྱས་ཨ་ནི་བསམ་བློའི་ནང་ལོགས་ལ་ད་དཀོན་མཆོག་བུ་མོ་དེ་ཁང་པའི་ནང་ལོགས་གཅིག་འཛུལ་བྱས་ནམ་རྒྱུན་བུ་མོ་དེ་འཚོ་བ་ག་འདྲས་ཁང་པ་ག་འདྲས་ཅིག་ནང་སྐྱེལ་ཡོད་ན་མོ་རང་དྲི་མ་ཅིག་ཁ་ནས་ལ་དྲིས་པ་ཨ་བསམ་བྱས་ཡང་མོ་ལ་ཚད་བྱས་སྐུ་ཅིག་ང་ཁང་བདག་གི་ཁ་པར་ཨང་འདྲ་སྤྲད་དང་ང་ཁང་པ་དེ་གཡར་ཡིན། ཡང་མིན་ང་ཁང་པ་དེ་བཙོང་དང་ཟེར་གི་ཡིན། མི་མོ་རང་ལ་དངུལ་ཡོད་ར་ག་འདྲས་བྱས་ནས་དེ་དུས་མི། ད་མི་མོ་ག་འདྲས་ལ་མ་ཅང་ད་དེ་གའི་མི་རྒྱབ་ཅིག་ཐབས་ཅིག་དངུལ་གྲ་མ་ཡོད་ར་མི་ང་ཁང་པ་བཙོང་དང་ལས་ཟེར་གི་ཡིན་ཟེར་མི། ཁ་པར་རྒྱབ་ས་ཁ་པར་རྒྱབ་བྱས་ཁང་བདག་གི་ཁ་པར་ལེན་བྱས་ང་ཁང་པ་དེ་ག་ཚད་རེད་ལབ་ཙང་མི་དེ། ཡག་དྲང་པོ་བཤད་ཀྱི་ས་ཁང་བདག་ལས་ཡག་པོ་འདུག་ས་ངའི་ཁང་པ་དེ་ན་ཨ་ནི་མི་ཤི་མྱོང་ཡོད་ད་ས། ཨ་ནི་མོ་མདོ་ཤི་ཡ་དེ་ལས་ཨ་འདྲས་མ་རེད་ན་ཚ་བྱུང་བྱས་ཤི་མགྱོགས་མ་རེད་སུ་སུ་སུ་རང་ཤི་རྒྱབ་བྱས་ཨ་ནི་དེ་གང་དེ་ཁོ་ཚོས་བཟོ་དུས་ཨ་ནི་ངའི་ཁང་པའི་དེ་ནང་ལོ་སྐད་གང་བྱུང་མི་བྱུང་འདྲ་གོ་གི་ཟེར་གི་ཟེར་ཡིན་ནའི་ང་ཡིད་ཨ་འདྲ་ཆེ་གི་མི་འདུག་མི་ཁ་ཤས་ཀྱིས་ཨ་ནི་ད་དཀྲོག་གཏམ་དང་ཨ་འདྲ་བཟོ་གི་རེད་ཟེར་ཡིན་ནའི་ལས་ཨ་ལི་བུ་རང་ལ་སྐད་ཆ་དེ་ཉན་དང་པོ་བཤད་ཟེར་ས་ཨ་ནི་མི་བུ་ཡས་ལབ་བྱས་ཨ་འོ་ངས་ཧ་གོ་ཡོད་བྱུང་། ཨ་ཅག་ང་ཁང་པ་དེ་ཨ་ལི་གཡར་ག་བཙོང་ན་ག་ཚད་རེད་ད་འོ་ཨ་འདྲ་སྐད་ཆ་ར་བཤད་དུས་བཙོང་ན་ད་གོང་ད་མི་ཅོ་མོ་རང་གི་ད་ལྟ་མི་ག་ན་ཡོད་མགྱོགས་ཀྱི་གོང་དེ་ཨ་དངུལ་དེ་ད་ཉོ་ཐུབ་ཡ་མ་ཤ་ས། ཡིན་ནའི་ལས་ཁང་པ་གཡར་དགོས་བྱུང་ན་ད་གཡར་ཡ་འདུག་ས་ཅོ་གི་སྐུ་མཁྱེན་ང་ལོ་གཅིག་ཤི་ཡ་ད་ལབ་བྱས་ཁང་པ་དེ་འདུག་ས་ད་མི་གཡར་བྱས་ཁང་བདག་ཡོང་བྱས་ལྡེ་མིག་འཁྱེར་བྱས་ཁང་པ་དེ་ནང་འཛུལ་དུས་སོང་པ་ཨ་ནི་ཕར་བལྟས་ཚུར་བལྟས་བྱེད་དུས། ཨ་ནི་ནམ་རྒྱུན་བུ་མོ་དེ་འཚོ་བ་སྐྱེལ་ཡག་གི་ཁང་པ་དེ་ན་རེད་ཟེར་ལག་པ་ར་གྱང་ཁ་ལག་པ་ར་འཆང་ཕར་སྐོར་རྒྱབ་ཚུར་སྐོར་རྒྱབ་རྐུབ་སྟོན་དེ་བུ་མོ་དེ་དེ་དུས་ཅོག་མཉམ་དུ་དགོང་དག་གཅིག་ཐུག་དུས་སོང་པ་ལག་པའི་སྒང་དེ་འགྱིག་ཐག་གི་ཨ་འདྲས་སྐོར་རྒྱབ་བསྡད་མགྱོགས་ཤིག་འདུག་ས་ནག་པོ་ཆེ་འོ་དེ་སོ་སོའི་གདོང་འཁྲུད་ས་དེ་ཟུར་དེ་འདུག་སྐོན་ཤ་ཤ་ས། ཨ་ཅོག་ཁོ་ར་འདི་ཐོམ་དང་ཨ་ནི་སྣ་ཁུག་ནས་སྣ་ཆུ་ཐོན་པ་མ་རེད་ཨ་ནི་བེད། ད་མི་བཅུ་སྐོར་དོན་བྱ་པད་མོ་དང་ཨ་འདྲ་སི་མ་བཙུགས་ཤོག་གི་ས་ཨ་ནི་ཅོག་ཅག་ངུས་དེ་དུས་ཧོབ་ད་ག་མི་དཔུང་པའི་སྒང་དེ་ཞུ་ཉེར་འདུག་ས་ཨ་མ་ཨ་ད་དུས་སོང་པ་ཨ་ནི་ངུ་གི་མ་རེད་རང་ག་རེ་ངུ་ག་ས་ཨ་ཅོག་མི་བུ་མོ་དེ་མཐོང་བར་ས་ག་ད་ཆུ་ཅེ་ཨ་ནི་པམ་པ་བཏགས་པ་བྱས་ཨ་འདྲ་སི་འགྲོ་དུས་སོང་པ་རང་དབང་མེད་པ་ད་པམ་པ་ཁོ་ར་ད་ཐུག་མི་འདུག་ས་ལག་པ་སོ་སོའི་འདུག་ས་ཁྲོན་བྱས་ཨ་བུ་མོ་དེ། ང་ལམ་ཁ་ལ་ང་རའི་ལམ་ཁ་འགྲོ་ཡ་དེ་སླེབས་བསྡད་ཡོད་ཨ་རིག་གནས་ལས་རང་སེམས་སྡུག་གི་སྐད་དང་དེ་ཚོ་ངའི་ཨམ་ཅོག་ནང་གོ་གི་ཨ་ནི་ང་ཡར་ཡོང་དགོས་ཁྱེད་ཆུ་དགོང་མོ་མི་ཚུགས་ཨ་ནི་ང་འགྲོ་དུས་སོང་པ་ཨ་ནི་ང་རེ་རང་ཤི་རྒྱབ་བྱས་ཨ་ནི་དུ་བ་ལ་སྐོར་ར་ར་ཞིག་རྒྱབ་བྱས་ད་ག་འདྲས་ལོག་པ་རེད་རང་ཤི་རྒྱབ་ཙང་འཇིག་རྟེན་འདི་སྒང་ལ་གི་དུ་བ་ལ་ཨ་ནི་སེམས་སུ་འགྲོ་འདྲ་བཏང་བསྡད་བྱས་ཁྱོ་ག་དེ་ལས་ཁོང་ཁྲོའི་ལས་སུ་ཟ་བྱས་འོ་ཨ་འདྲ་སི་སྐོར་ར་རྒྱབ་བྱས་བསྡད་དགོས་ཁྱེད་ཆུ་སི་སྐོར་ར་རྒྱབ་དུས་སོང་པ་ཨ་ནི་ནམ་རྒྱུན་ང་ར་སྐྱིད་མེད་སེ། ཨ་རག་བཏུང་སི་འོ་དེ་སྐོར་ར་རྒྱག་པ་ཁེ་གི་སི་ཏག་ཏག་རང་མཐོང་བྱུང་སི་རང་མཐོང་དུས་མི་གཞན་པས་ད་ཆ་མར་ཤ་སི་རང་གི་གཟུགས་པོའི་སྒང་དེ་ཨ་ནི་འོད་དཀར་པོ་ཞིག་རྒྱག་པིས། མི་གཞན་པའི་གཟུགས་པོའི་སྒང་དེ་བས་ནག་པོ་དང་ཚུལ་གཞན་པའི་འདྲ་ཤ་སི་རང་ཆུ་ཁོག་དཀར་པོ་རེད་ཤ་སི། ཅི་ད་ང་རང་ལ་སྐད་ཆ་བཤད་ག་ཡོང་པས་ཏག་ཏག་རང་སྐད་ང་མཐོང་གིས། ཨ་ནི་མིང་ཅོག་གི་ང་མི་ནས་རང་ལ་སེམས་ཤོར་ཤག་ང་ག་འདྲས་བྱེད་དགོས་རེད་ལབ་ཙང་ཨ་ནི་དེ་ག་འདི་ཨ་ནི་རང་གིས་ཨ་ནི་ང་གཉིས་དགོང་དག་རྟག་པར་ཨ་ནི་རང་གི་ཁ་པར་ནང་དང་ཡི་གེ་དེ་གས་བསྐུར་བ་ཡིན། ཨ་ནི་ང་ལན་གང་བྱེད་རྒྱག་མི་འདུག་ལབ་ཙང་བུ་མོ་དེ་འདྲ་ཟེར་ས་རང་ཁ་པར་སྒོ་ནས་ཅི་ལྟོས་དང་རང་སྐད་མི་ཤོང་ངས་རང་ལན་གང་བྱེད་རྒྱག་བ་མ་རེད། དགོངས་པ་མི་ཚོམ་དགོངས་པ་མི་ཚོམ་ཟེར་ཟེར་ས་བུ་མོ་དེ་ཨ་ནི། གལ་སྲིད་ང་དང་པོ་ནས་རང་ཐུག་ཡོད་ནོ་ང་སྤྱིར་བཏང་ནས་ཨ་ནི་མི་ཡུལ་དེ་ག་བསྡད་ཡོད་རེད་ཟེར་ཡིན་ནའི་ལས་ཨ་ནི་ངའི་དཔྲལ་ཀོག་ཨ་འདྲ་ཞིག་འཁྱེར་ཙང་ང་ཁྱོ་ག་ཚབས་ཆེན་ཨ་འདྲ་ཞིག་ཐུག་ཙང་ང་ཕོག་ཐུག་རྐྱང་རྐྱང་བྱས་ང་ནང་མི་ཚབས་ཆེན་ཨ་འདྲ་ཞིག་ཐུག་ཙང་ཁྱོ་ག་གི་རྒྱུ་ལ་རྔམ་བྱས་བསྡད་བྱས་ང་བསམ་བློ་རྐང་བྱས་མ་བསྡད་ཙང་ང་འཇིག་རྟེན་འདི་ག་བསྡད་མ་ཐུབ་ཡག་གི་དབང་ཨ་འདྲ་ཞིག་བཟོས་བྱུང་། ཡིན་ནའི་ལས་ང་མི་ད་མི་ཤི་ཚར་བྱས་མི་རང་ཐུག་དུས་ཙམ་པ་ལས་ང་འགྱོད་པ་ཞེ་པོ་ཅིག་སྐྱེ་གིས། འགྱོད་པ་ག་རེ་སྐྱེ་གི་རེད་ཟེར་ན་འཇིག་རྟེན་འདི་ག་ལས་བུ་གཞན་པའི་ཡག་པོ་འདྲ་འདུག་འོ་འདྲ་སྐྱེ་གི་ཨ་ནི་བྱས་ཙང་ལབ་བྱས་བུ་མོ་དེ་ལས་མིག་ཆུ་བཏང་གིས་ཟེར་གི་ས་མིག་ཆུ་ད་མི་འདྲ་ན་ད་རང་སེམས་སྐྱོ་དགོས་མ་རེད། ཨ་ནི་ཁང་པ་དེའི་ནང་ལས་ཁང་གླ་རང་གིས་ལོ་གཅིག་འདྲ་ལས་གཡར་དགོས་མ་རེད། ཕར་ལོག་བྱས་བྱས་གདོང་ར་གཏུག་ས་བྱས་དངུལ་སྤྲོད་ཞུ་ད་རང་གལ་ཡོད་མ་རེད་འོ་འདྲ་ཟེར་གི་ས། འོ་འདྲ་ཟེར་བྱས་མི་གཞུག་གུ་དེ་མི་ཅོག་གི་ཨ་ནི་ད་བེད་ངུས་དུ་མ་ངུ་ངུས་བྱས་ཨ་ནི་ལག་པ་རག་བྱས་འདྲ་འཆང་དགོས་བསམ་ནས་ལས་འཆང་ཡ་མེད་བྱས་མིག་བལྟས་དེ་དུས་བུ་མོ་དེ་ཡལ་སོང་། ཡལ་བྱས་ཅོག་གི་གཉིད་ལམ་ནང་ཨ་ནི་བུ་མོ་དེ་བཏང་བཅུག་སོང་བཏང་བྱས་གཉིད་ལམ་ནང་ག་རེ་བཏང་བ་རེད་ཟེར་ན་ཁོ་གཉིས་ཀྱི་རྟེན་འབྲེལ། ཕ་མ་གཉིས་ཕར་ཚུར་ཐུག་ཡག་གི་ཨེ་འདྲ་གི་ཁ་ལག་ཟ་ཡག་གི་ཨེ་འདྲ་གི་ཚོར་སྣང་འོ་ད་ག་འདྲ་སྐྱིབས་རི་སྐྱིབས་ཚད་བཏང་བཏང་ཚར་བྱས་ཨ་ནི་རྐུབ་རྐུབ་བཏོན་ཏེ་ཨ་ནི་གཉིད་སད་བཅུག་སོང་གཉིད་སད་བྱས་ཨ་ནི་དུས་དགོང་དག་རེད་ཤག་སོང་དགོང་དག་བྱས་མིག་ར་ཞིག་བཏང་ཡང་མར་ཉལ་དུས་སོང་པ་ཡང་བུ་མོ་དེ་གཉིད་ལམ་ནང་ཐོན་བྱས་ད་ང་གཉིས་ཆང་ས་བརྒྱབ་ཚར་བ་ད་ཆ་ཡིན་ད་ཟེར་མདུན་གྱི་གཉིད་ལམ་དེ་ངས་རང་ལ་བསྐུར་མགྱོགས་ཡིན་ད་ཟེར་ད་རང་གཞུག་གུ་བུ་མོ་ཡག་པོ་ཞིག་རག་རེད། ང་ལས་ལྷག་གི་ཞིག་རག་རེད། ངས་སྨོན་ལམ་རྒྱག་དགོས། ད་ང་སེམས་བཏང་བྱས་མ་སྡོད། ང་ཡག་ག་བྱས་ན་ང་སེམས་མ་བཏང་རོགས་བྱེད་ཟེར། གཞུག་གུ་མི་ཚེ་ཡོད་པ་ཆ་བཞག་ན་ང་གཉིས་གཉིས་ཆོག་མི་ལུས་ཐུབ་པའི་དབང་སུ་ཡིན་ན། རང་རྒན་གོག་པོར་ཏོ་ག་ཚད་ཆགས་ནས་ངས་རང་གི་མནའ་མ་ཡོང་དགོས་ཟེར་འོ་ཨ་འདྲ་ཟེར་ལབ་བྱས་ཨ་ནི་ཅོག་གཉིད་སད་དུས་སོང་པ་སྙིང་ད་སྟོང་ལ་ལ་འདུག་དེ་ལས་ཨ་ནི་སེམས་དེ་མི་ཚ་རི་རི་ར་ཞིག་འདུག་ས་ད། འོ་ཨ་འདྲ་བྱས་བྱས་ད་ལྟ་བར་དུ་ད་ཅོག་ལོ་34། བུ་ཏོ་ཨ་ནི་ག་འདྲའི་ལོ་རེ་ཅོག་ལོ་27ལོ་བུ་མོ་དེ་33་34ལོ་ད་ན་ག་ཞེ་ན་ཤེས་ཡིན་ས། ད་ཁྱེད་ར་དགའ་རོགས་འཚོལ་གི་མེད་པས་ཁྱེད་ར་ཨ་ཅེ་ཁྲིད་ཡོང་མེད་པས་ཁྱེད་ར་སྤུ་གུ་དགོས་མ་རེད་ཟེར། ང་ཚོ་སྤུ་གུ་བུ་ཁྱེད་ར་མི་ཞུ་མེད། འོ་ཨ་འདྲའི་ལབ་ཅིག་ཡིན་ནའི་ལས་བུ་མོ་གཞན་པར་སེམས་གང་ཅིག་ཤོར་མི་འདུག་འོ་ཨ་འདྲའི་རེད་ཤག་ཟེར་ཅོག་གི་སུ་དུས། བེད་ད་སྙིང་ཁོ་རུ་ཤོར་བྱས་ཨ་འདྲ་ཟེར་ད་ལྟ་བུ་ཏོ་བུ་མོ་དེ་ཨ་མདོ་མིག་མདུན་དེ་དོན་ར་ཞིག་བསྡད་ཀྱི་ཡིན་ས། ཚར་སོང་། འདི་ཅོག་མོ་རང་གི་དངོས་ཡོད་གནས་ཚུལ་ཡིན་ཟེར་ད།